ཨོ་ལགས་སོ། ད་དེ་རིང་ཡང་གུས་པས་དེ་ནས་མ་ཡང་འཕྲོས་དེ་ཁ་སང་དེ་ནས་མ་ཁ་ཟས། སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་ཀྱི་ཨ་ནི་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་གྱི་འཕྲོས་དེ་ནས་མ་ཡང་ཏིག་ཀློག་ཆོག་པ་ཞུ་ཡིན། ད་ཁ་སང་ང་ཚོ་འགྲོ་ཡོད་ས་དེ་གཙོ་བོ་དེ་བླ་བྲང་ལ་ཕེབས་ཡས་ཀྱི་དེ་ནས་མ་རེད། ད་བླ་བྲང་བཀྲ་ཤིས་འཁྱིལ་ལ་མ་ཕེབས། དེ་བཀྲ་ཤིས་འཁྱིལ་གྱི་ལོ་རྒྱུས་དེ་ཚོ་མ་བྱས། 1700ཡན་བཞེངས་པའི་སྐོར་ཅིག་བྱས། དེ་ནས་ད་དེ་ནས་མ་བླ་བྲང་ལ་དེ་སྔོན་མེ་ཤོར་བའི་གནས་ཚུལ་བྱུང་འདུག་ག། དེའི་སྐོར་དེ་ལ་གང་ལ་གང་འཚམ་ཡོད་པ་དེ་ཚོའི་ནང་ལ་ཡང་དཀྲོག་གཏམ་རྒྱབ་བྱས་འགའ་ཤས་ཀྱིས་རྦད་དེ་ད་ག་སོ་ཀིརྟི་རིན་པོ་ཆེ་གི་མཐུ་རྒྱབ་རེད་ཟེར་འགྲོ་འདི་འདྲས་ཞེས་པའི་གནས་ཚུལ་དེ་འདྲས་བྱུང་བ། ད་ག་ནང་བཞིན་ཡང་དེའི་ནང་ལ་གུང་ཐང་རིན་པོ་ཆེ་དེ་འདྲས་ཡོད་པའི་སྐབས་དེ་ལ་ཡང་ད་བཞུགས་པའི་སྐབས་དེ་ལ་ག་སོ་རེད། ད་ལྟ་ད་གུང་ཐང་ཚུལ་ཁྲིམས་དང་འབྲེལ་བ་དེ་རེད་བ། འོ་དེ་ཡིན་དུས་ད་གུང་ཐང་གར་སོ་རེད། དེ་གི་ག་སོ་རེད། གུང་ཐང་རིན་པོ་ཆེ་གུང་ཐང་ཚུལ་ཁྲིམས་དང་། དེ་ནས་ད་གུང་ཐང་རིན་པོ་ཆེ་དམིགས་བསལ་གྱི་དེ་འདུག་ག། འོ་དེ་འདྲ་ཡིན་པ་སོང་ཙང་དེའི་སྐོར་ནས་བྱས་རྗེས་ཁ་སང་གྲྭ་བོ་དཔོན་གྱིས་ཨ་ནི་སྐབས་དེ་དུས་གུང་ཐང་གྲགས་པ་ཟེར་གྱི་ཐུག་གི་ཡིན་ཟེར་གྱི་དེའི་སྐོར་ལ་ཨ་ནི་སྐུ་ངོ་ཀུན་བདེ་གླིང་གིས་ཅིག་ཞེ་དྲག་ཞེ་དྲག་ཡར་སོང་མ་གནང་བྱས་རྗེས་ཁོ་རང་ཐུག་གི་ཡིན་དེ་ཚོ་གང་ལྟར་དེ་སོང་དུས་ཨ་ནི་ཁོ་རང་ཐུག་གི་ཡོད་ཟེར་གྱི་ཞེ་པོ་གསུངས་པ་དེ་རེད། ཁོ་གཉིས་ཡང་དེ་ཅིག་ཟེར་ཞུ་བ་དེ་འདྲ་རེད། འདི་གང་ལྟར་ག་རེ་རེད་ཟེར་ན་ཨ་ནི་ཡ་གི་ཁོ་རང་གིས་ཞུས་རྗེས་ཨ་ནི་གར་སོང་རེད། གུང་ཐང་ཚུལ་ཁྲིམས་ཨ་ནི་1978ལོར་མི་སྒེར་གྱིས་བསད་པ་རེད་མ་གཏོགས་ཨ་ནི་སུ་གཅིག་གིས་བསད་ཡོད་མ་རེད་ཟེར་འགྲེལ་བཤད་ཞུས་པ་ལ་སོགས་པ་དེ་འདྲ་བྱས་རྗེས་གང་ལྟར་ཕ་ཁོ་རང་གིས་ཨ་ནི་གུང་ཐང་རིན་པོ་ཆེ་མཇལ་རྗེས་དེ་འདྲ་ཞུས་པ་རེད། ད་མདོར་ན་གུང་ཐང་རིན་པོ་ཆེ་གི་གཙོ་བོ་དེ་དཀྲོག་གཏམ་ལ་ཉན་རྒྱུ་ཡོད་མ་རེད། གལ་ཆེ་ཤོས་ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ན་གང་ལྟར་བོད་དེ་གཅིག་གྱུར་བཟོ་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་མི་འདུག་བྱས་རྗེས་འོ་དེ་འདྲའི་གི་དེ་རེད། འོ་ད་དེའི་བར་དུ་ཁ་སང་དེའི་བར་ལས་བ་ཆེ། ད་དེ་རིང་མ་དེ་ནས་འཕྲོས་དེ་ནས་མ་འབུད་ཚེ། ཚེས་20ཉིན་བླ་བྲང་ནས་སྤྱི་ལེ་30ཙམ་ཡོད་པའི་རྒན་བྲག་དཀར་རྩྭ་ཐང་ལ་ཕྱིན་པ་དང་། གན་རྒྱ་བྲག་དཀར་རྩྭ་ཐང་ལ་ཕྱིན་པ་དང་རྩྭ་ཐང་ཡངས་ཤིང་རྒྱ་ཆེ་ལ་མེ་ཏོག་སྣ་ཚོགས་ཀྱིས་བརྒྱན་པའི་ཡུལ་ལྗོངས་ཧ་ཅང་མཛེས་པོ་ཞིག་འདུག་དེར་མིས་བཏབ་པའི་ཚྭ་ཡང་འདུག་ས། ཚྭ་དེ་འདྲ་མིས་བཏབ་ཡོད་ས་རེད། ད་གང་ལྟར་འོ་དེ་ཨ་ནི་བྲག་དཀར་རྩྭ་ཐང་ཟེར་དེ་ལ། གན་རྒྱ་བྲག་དཀར་རྩྭ་ཐང་ཟེར་དུ་ཕྱིན་པ་ཡིན་ཟེར་བ་དེ་རེད། འོ། དེ་གར་ཡོད་པའི་བེ་རི་དགོན་པར་དགེ་འདུན་པ་20ཙམ་འདུག་པ་དང་བྲག་རིའི་མདུན་བདེ་མཆོག་གི་ཡུལ་24འི་ནང་ཚན་དུ་གྲགས་པའི་གནས་རྩ་ཆེན་དེ་དང་དེའི་ཡར་ཙམ་ལ་གྲུབ་ཆེན་སྐལ་ལྡན་རྒྱ་མཚོ་རྒྱུན་རིང་བཞུགས་གནས་བྲག་ཕུག་ཅིག་ཡོད་པ་བཅས་ལ་མཆོད་མཇལ་ཞུ་སྐབས་དགོན་བདག་གུང་རི་མཁའ་འགྲོ་མ་ཚང་ནས་སྣེ་ལེན་གནང་སོང་བྱས་རྗེས་ད་བྲག་རི་དང་དེའི་གནས་ཚུལ་གྱི་སྐོར་དེ་ལ་འགྲེལ་བཤད་སྐྱོན་གྱི་འདུག་ད་དགོང་དྲོ་དེ་བླ་བྲང་ལ་ཕྱིར་འབྱོར་རྗེས་གུས་ཀྱིས་ཟི་ཁྲོན་ནས་ཡིན་པའི་དགེ་འདུན་པ་རྣམས་དང་སླར་ཡང་ངོ་བཅར་ཞུས་ཏེ་ཁོང་ཚོར་བཙན་བྱོལ་བོད་མིའི་གནས་སྟངས་ངོ་སྤྲོད་རྒྱས་ཙམ་དང་ས། ག་སོ་རེད། སླར་ཡང་ངོ་བཅར་ཞུས་ཏེ་ཁོ་ཚོ་བཙན་བྱོལ་རྒྱས་ཙམ་དང་བོད་དོན་ཆེད་བོད་མི་ཚང་མའི་ངོས་ནས་གང་དང་གང་བྱེད་ཐུབ་པ་ཡོད་མིན་བྱེད་ཐུབ་ཡོད་མིན་སོགས་འགྲེལ་བཤད་ཞུས་པ་ཡིན། ད་བླ་བྲང་གི་དགེ་འདུན་པ་རྣམ་པ་ཚོར་གསུང་གི་ཡོད་ས་རེད། ཡང་དེ་ཉིན་གུས་དང་རྒྱ་གར་རྡ་རམ་ས་ལ་ནས་ཕེབས་པ་མདོ་སྨད་སྤྱི་ཟུར་བློ་བཟང་བསྟན་འཛིན་གྲགས་ལགས་ངོ་འཕྲད་བྱུང་ས། ཁོང་ནས་བརྗོད་དོན་སྐུ་ཚབ་ཚོ་མ་ཕེབས་གོང་རྒྱ་ནག་གཞུང་གིས་མི་མང་ལ་གཟིགས་སྐོར་བ་རྣམས་ཐུག་ཆོག་གི་མ་རེད། སྐུ་ཚབ་བཞུགས་སའི་ཁང་པའི་ནང་ལ་ཕྱིན་ན་ཡང་འགྲིག་གི་མ་རེད། འོན་ཀྱང་ཁོ་ཚོས་ཚུར་ཐུག་ན་འགྲིག་འཐུས་ཅེས་ཡོངས་གྲགས་ཐོག་དྲིལ་བསྒྲགས་བྱས་སོང་ཟེར། ད་དེ་ནི་དེ་ཉིན་དེ་རྒྱ་གར་རྡ་རམ་ས་ལ་ནས་ཕེབས་པ་མདོ་སྨད་སྤྱི་ཟུར་བློ་བཟང་གྲགས་པ་བསྟན་འཛིན་གྲགས་པ་ལགས་བློ་བཟང་བསྟན་འཛིན་ལགས་ཐུག་སོང་ཟེར། ད་ཁོ་རང་གིས་ཨ་ནི་སྐུ་ཚབ་རྣམ་པ་ཚོ་མ་ཕེབས་གོང་ལ་ཨ་ནི་རྒྱ་ནག་གཞུང་མི་མང་ལ་རྦད་ཐུག་ཆོག་གི་མ་རེད། ཁོ་ཚོ་ནང་འགྲོ་ཆོག་གི་མ་རེད་ཅེས་བྱས་དེ་འདྲ་ལབ་བཞག་ད་ག་ནང་བཞིན་ཡང་ཚུར་ཐུག་ག་ཡོང་ན་སྐྱོན་ཡོད་མ་རེད། དེ་འདྲས་བྱས་བྱས་དྲིལ་བསྒྲགས་བྱས་བཞག་ཟེར་བ་རེད། དེ་ཉིན་མཛོད་དགེ་ནས་ཡིན་པའི་མི་རྒན་ཞིག་ལ་སྐལ་ལྡན་ལགས་ནས་དེང་སང་འཚོ་བ་དང་རང་དབང་ཇི་ལྟར་འདུག་ཅེས་དྲིས་སྐབས་ཁོང་གིས། ཁོ་རང་གི་རྟ་ལ་མཛུབ་མོ་བཀར་ཏེ། རྟ་འདི་ར་བ་བསྒགས་ནས་རྩྭ་ཟ་མི་ཆོག་པ་ལྟར་ཚད་ཅིག་ཡོད་པ་འདི་ལ། འདི་ལས་བརྒལ་མི་ཆོག་དེ་ཁྱེད་རང་གི་ཐུགས་ལ་ཞོག་ཅེས་མིག་ཆུ་འདོན་བཞིན་བཤད་འདུག་འོ་ད། འདི་འདྲ་སྐད་ཆ་དྲིས་དུས་རང་དབང་ག་འདྲ་འདུག་ཟེར་དུས་ཁོ་ཡིས་རྟ་ཞིག་ལ་མཛུབ་མོ་བཙུགས་བྱས། འོ་ད་རྟ་འདི་ད་ཚད་བཙུགས་ན་འགྲིག་གི་རེད། རྟ་འདི་ཨ་ནི་ཁོ་ར་བ་ཞིག་ནང་ནས་བླུགས་དུས་དེའི་ཕར་འགྲོ་ས་མི་འདུག་བ། དཔེ་དེ་ད་ང་ཚོ་གཅིག་པ་རེད་བྱས་རྗེས་འོ་ད་རང་དབང་མི་འདུག་གསུང་གི་ཡོད་རེད། འོ་དེ་འདྲ་བྱས་མིག་ཆུ་བཏང་སོང་། འོ་དེ་འདུག་ས། དེ་མཉམ་དུ་ཕོ་གསར་ལོ་30ཙམ་ཞིག་དང་ཕྲུ་གུ་11ཙམ་ཞིག་ལོ་11ཙམ་ཞིག་འདུག་ས། དེ་ཉིན་རྒྱལ་བ་རིན་པོ་ཆེ་མཚན་ཐོས་པ་དང་དགའ་བའི་རྣམ་འགྱུར་དང་མིག་མཆི་མས་ཁེངས་ཀྱང་ངག་ནས་གང་ཡང་བརྗོད་མ་ཐུབ་པ་བཅས་བྱུང་འདུག་འོ་ད་དེ་འདྲས་ཀྱི་དེ་རེད། ཚོར་བ་རེད། བླ་བྲང་དུ་སྡོད་ཀྱིན་རིང་འཇིགས་མེད་རིན་པོ་ཆེ་ནས་གུང་ཐང་རིན་པོ་ཆེ་མཇལ་རྒྱུའི་གྲ་སྒྲིག་ཆ་ཚང་ཟིན་ བྱས་ཟིན་ཀྱང་གུང་ཐང་རིན་པོ་ཆེ་བཞུགས་ཡོད་མིན་དང་སྟབས་འགྲིག་མིན་སོགས་ཀ་ཀོར་ཁོ་ན་གང་ལྟར་མཇལ་ཐུབ་ཡོད་མ་རེད་ཟེར་བྱས་རྗེས། ད་བླ་བྲང་ལ་གུང་ཐང་རིན་པོ་ཆེ་མཇལ་ཡས་ལ་ཨ་ལགས་འཇིགས་མེད་རིན་པོ་ཆེ་འབད་བརྩོན་གནང་ཡོད་པ་ཡིན་ན་ལས། ད་གུང་ཐང་རིན་པོ་ཆེ་མཇལ་ཡས་ལ་ཏག་ཏག་ཅིག་འགྲིག་ཡོད་མ་རེད་ཟེར་བྱས་རྗེས་བཞུགས་ཡོད་མེད་ད་དེ་མང་པོ་བྱས་རྗེས་ད་ག་ད་རྒྱུ་རྐྱེན་གཅིག་འདུག་ག་དེ་ན་དེ་རེད། ད་ཚེས་21་ཉིན་བླ་བྲང་ནས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ལྟེ་གནས་གཙོས་ཟེར་དེ་རེད་ལ་ཐོན་པ་དང་། གཙོས་ནི་སྔར་མི་སྡེ་མང་པོ་ཡོད་པའི་བྱང་ཐང་ལྟ་བུ་ཞིག་འདུག་ད་སྔོན་མ་མི་མང་པོ་བྱས་ད་ལྟའི་ཆར་བྱང་ཐང་རེད། 53་ལོར་རང་སྐྱོང་ཁུལ་གྱི་ལྟེ་གནས་ཨ་པ་ཨ་ལོས་བླ་བྲང་དུ་འཛུགས་དགོས་བརྗོད་པ་དང་། ཅོ་ནེ་རྒྱལ་པོས་ཅོ་ནེའི་ས་ཁུལ་དུ་འཛུགས་དགོས་བརྗོད་ནས་ས། རྩོད་རའི་སྐབས་རྒྱ་མིས་བར་འདུམ་ལྟ་བུའི་གཙོས་ཞེས་པའི་ས་གནས་རྒྱ་ཆེན་ཡོད་ས་དེར་གཏན་འཁེལ་ཞིང་། ས་གནས་དེ་བླ་བྲང་དང་ཅོ་ནེ་གཉིས་ཀྱི་བར་ན་འདུག་ཅེས་པ་རེད། བྱས་ཙང་ད་ཚེས་1953་ལོ་ལ་རང་སྐྱོང་ཁུལ་གྱི་ལྟེ་གནས་དེ་དངོས་གནས་བྱས་ན་ཨ་པ་ཨ་ལོ་གིས་ག་པར་བཙུགས་དགོས་རེད་ཟེར་དུས། ད་དེ་ལྷ་ས་ལ་དགོས་དུས་ངོ་རྒོལ་སྐྱོན་མཁན་དེ་ཡིན་པ་ཡོད། ག་རེ་ཟེར་ན། ཨ་ནི་ག་པར་བཙུགས་དགོས་རེད་ཟེར་ན་བླ་བྲང་དུ། རང་སྐྱོང་ཁུལ་གྱི་ལྟེ་གནས་དེ་བླ་བྲང་དུ་བཙུགས་དགོས་འདུག་ཟེར་བྱས་ལབ་དུས་ད་ཅོ་ནེ་རྒྱལ་པོ་ཟེར་དེ་རེད། ཅོ་ནེ་རྒྱལ་པོ་ཟེར་དེ་ལྟད་མོ་བྱས་ཡོད་པ་དང་རྒྱ་མི་གིས་ལྟད་མོ་འཁྲབ་རྒྱུ་བྱས་བཏང་ལ་ཡོད་འདུག་པ། དེ་འདྲ་ཚོ་ལྟད་ཅོ་ནེ་གི་དེ། འོ་བྱས་དེ་དུས་དམར་དམག་རྒྱང་སྐྱོད་ཀྱི་དང་འབྲེལ་བའི་ལོ་རྒྱུས་ཤིག་འདུག་འོ་བྱས་ལྟེ་གནས་གཅིག་བྱས་ཅོ་ནེ་ས་ཁུལ་དུ་འཛུགས་དགོས་བརྗོད་ནས་རྩོད་རེས་བརྒྱབ་ནས་བྱས་པར། ད་ཁོ་གཉིས་རྩོད་པ་བརྒྱབ་པ་རེད། གཅིག་ཅོ་ནེ་ས་ཁུལ་དགོས་འདུག་ཟེར། ཡང་མིན་ན་བླ་བྲང་དགོས་ཟེར་དུས་མཐའ་མ་དེ་ཁོ་གཉིས་ས་ཆ་བར་དེ་ལ་བཙུགས་བཞག་རྒྱ་ཆེན་ཡོད་སར་གཏན་འཁེལ་ཞིང་ས་ཞེས་པའི་དབུས་གཙོས་ཞེས་པའི་ཨ་ནི་བར་འདུམ་ལྟ་བུ་བྱས་རྗེས་རེད་བ། ས་གནས་བླ་བྲང་དང་ཅོ་ནེ་གཉིས་ཀྱི་བར་ན་འདུག་མི་འབོར་རྒྱ་མི་20000་དང་བོད་མི་20000་ལས་ཁུངས་སྟོང་ཕྲག་ཙམ་ཡོད་ཟེར་ས་བ་དེ་རེད། ཀུན་ཁྱབ་རླུང་འཕྲིན་ཁང་ནས་བོད་སྐད་ཐོག་ཉིན་རེ་གསར་འགྱུར་ཐེངས་གསུམ་རེ་ཤོད་ཀྱི་ཡོད་པ་དང་ས། ཀན་ལྷོའི་ནང་རྫོང་ཁག་བདུན་ཡོད་པ་ནི་བླ་བྲང་རྫོང་དང་ས། རྨ་ཆུ་རྫོང་། འབྲི་ཆུ་རྫོང་། ཐེ་ཇོ་རྫོང་། ཅོ་ནེ་རྫོང་། བ་ཙེ་རྫོང་ས། བ་ཇུ་རྫོང་བཅས་རེད་ཤག་བླ་བྲང་ཁུལ་ད་ཕ་གི་ཀན་ལྷོ་ཁུལ་ལ་རྫོང་ཁག་བདུན་ཡོད་པ། ཨ་ནི་གསར་འགྱུར་ཡིན་ན་ད་རིམ་པ་གསུམ་ཙམ་བཤད་ཀྱི་འདུག་ཁྱད་པར་ཐེངས་མ་གསུམ་བོད་སྐད་ཀྱི། སྐུ་ཚབ་ཚོ་གཙོས་གྲོང་ཁྱེར་དུ་འབྱོར་མ་ཐག་གཙོས་དགོན་པའི་སྦྱིན་བདག་ནས་སྣེ་ལེན་ཞུས་རྗེས་ས་གཙོས་དགོན་པར་གཟིགས་སྐོར་གནང་། དགོན་པ་དེར་དེ་སྔ་དགེ་འདུན་པ་500་ཡོད་པ་དང་། དེང་སྐབས་དགེ་འདུན་པ་100་ཙམ་འདུག་ཀྱང་གཞུང་གི་གཏན་འབེབས་ཚད་གཞི་དགེ་འདུན་པ་64་རེད་ཟེར། ད་དངོས་གནས་བྱས་ན་གཙོས་དགོན་པ་ཟེར་དེ་ལ་དངོས་གནས་བྱས་ན་དགེ་འདུན་སྔོན་མ་ཡིན་ན་600་ཙམ་ཞིག་ད་ཡིན་པ་ཡིན་ན་དེང་སང་100་ཙམ་འདུག་ཟེར། རྩ་བའི་རྒྱ་མི་གིས་ཨ་ནི་ཚད་གཞི་དེ་64་རེད་ཟེར་གྱི་འདུག་དེ་གྲྭ་པ་100་ཙམ་འདུག་བྱས་པ་རེད། འོ་བྱས། རྒྱ་གར་ནས་སླེབས་པའི་སྒོ་མང་གྲྭ་པ་ཞིག་འདུག་པ། ཁོང་གིས་1985་ལོར་རྒྱལ་བ་རིན་པོ་ཆེ་བོད་ལ་གཟིགས་སྐོར་ཕེབས་མ་ཐུབ་པའི་རྒྱུ་རྐྱེན་གང་ཡིན་ཞེས་སྐད་ཆ་དྲིས་བྱུང་བར་ནང་དོན་གནས་ལུགས་ཞིབ་ཕྲ་འགྲེལ་བརྗོད་ཞུས། ཨ་ནི་ད་ལྟ་སྐབས་དེ་དུས་རྒྱ་གར་ནས་ཕེབས་པའི་གྲྭ་པ་ཞིག་དེ་འདུག་བྱས་ཙང་ཁོ་རང་ལ་ཨ་ནི་ཁོ་རང་གིས་ག་རེ་ལབ་དགོས་ད་1985་ལོ་ལ་ད་འདི་རེད། ཡང་ཕྱི་དོན་ཚན་ལྔ་ཟེར་དང་འབྲེལ་བ། རྒྱལ་བ་རིན་པོ་ཆེ་གཟིགས་སྐོར་ཕེབས་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ཞེས་པའི་གནད་དོན་ཚང་མ་ཞིབ་ཕྲ་བཤད་པ་ཡིན། དགོན་པའི་ནང་གཞི་གསུམ་གྱི་ས་ནང་གཞི་གསུམ་གྱི་ཕྱག་ལེན་ཚུགས་ཏེ་དཔེ་ཁྲིད་དགེ་རྒན་རེབ་གོང་ནས་གདན་ཞུ་བྱས་འདུག་པ་དང་། བསྡུས་གྲྭ་དང་ཕར་ཕྱིན་དབུ་མ་སོགས་གཞུང་ཆེན་སློབ་ཁྲིད་བྱེད་ཀྱི་འདུག་འོ་ད་ཅིག་དགོན་པའི་སློབ་མ་དང་ཁ་ཟེར་སློབ་གཉེར་གྱི་སྐོར་དང་འབྲེལ་དེ་རེད། དེ་ནི་དགེ་རྒན་འདི་ག་ནས་གདན་འདྲེན་ཞུ་གི་ཡོད་པ་ཟེར་ན་རེབ་གོང་ནས། དེ་སྔ་གཙོས་གཏེར་མཁར་དགུ་ཐོག་ཅེས་སྐད་གྲགས་ཅན་དེ་རྩ་གཏོར་སོང་ཤུལ་དུ་རྒྱ་ཡི་ཁང་པ་བརྒྱབ་ཡོད་པ་ས་ཆ་འདི་ཕྱིར་དགོན་པར་ཐོབ་ཐབས་རེ་བ་ཞུ་གི་འདུག་ད་སྔོན་མ་གཙོས་ཀྱི་ས་ཆ་ཡིན་པས་ཨ་ནི་ག་རེ་མཁར་དེ་འདྲ་ཆེན་པོ་ཞིག་འདུག་བ། ཡིན་ད་ཡ་ད་དེང་སང་འདི་ག་རེ་བྱས་པ་རེད་ཟེར་ན་ཨ་ནི་སྐབས་དེ་དུས་རྒྱ་མི་གིས་ཕར་ཟིང་བྱས་ཁང་པ་བརྒྱབ། ད་ད་ལྟའི་ཆར་ཚུར་རག་ཐབས་བྱེད་ཀྱི་འབད་བརྩོན་བྱེད་ཀྱི་འདུག་སྐབས་དེར་དགེ་འདུན་པ་ཞིག་ནས་གུས་པར་གཙོས་ཀྱི་རི་ལ་མཛུབ་མོ་བཙུགས་ནས་རི་འདིའི་འདབས་ལ་དེ་སྔ་ཟིང་འཁྲུག་སྐབས་བོད་མི་སྟོང་ཕྲག་མང་པོ་སྡེབ་གསོད་བཏང་སྟེ་ཕུང་པོ་ས་འོག་ཏུ་སྦས་ཡོད་པ་རེད། གལ་སྲིད་ས་བྲུས་ནས་སྔོག་བཤེར་བྱས་ན་ད་ལྟ་ཡང་ཕུང་པོ་རྙེད་ཀྱི་རེད་ཅེས་ནང་དོན་འགྲེལ་བརྗོད་གནང་བྱུང་། འོ་ད་གཙོས་ཀྱི་ས་ཆ་དེ་ལ་ཡང་གྲྭ་པ་གཅིག་གིས་ཡང་མཛུབ་མོ་བཙུགས་བྱས་ས་ཆ་དེའི་ནང་ལ་དེ་སྔོན་59་ལོ་ལ་བོད་པ་མང་པོ་བསད་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེང་སང་ས་ཆ་དེ་ད་ལྟ་སྔོག་པ་ཡིན་ན་ལས་ས་ཆ་དེའི་ནང་ཏན་ཏན་གྱི་གནས་ཚུལ་དེ་ཐོན་མདོག་ཁ་པོ་རེད། ག་ཟེར་མི་གྲོངས་པའི་དེ་འདྲའི་ཕུང་པོ་ཤུལ་དེ་འདྲ། ཉིན་རྒྱབ་འོ་མའི་བཟོ་གྲྭ་ལྟ་སྐོར་ཕྱིན་པ་དང་། བཟོ་གྲྭ་འདི་ནི་1957་ཟླ་བ་7་པའི་ཚེས་1་ཉིན་འགོ་ཚུགས་ཤིང་། དེང་སྐབས་ལས་མི་240་ཡོད་པ་དང་། བཟོ་གྲྭ་འདིར་བླ་བྲང་དང་ཆུ་ལྷོ། ལྷོ་ཆུ། རྨ་ཆུ་དང་ཅོ་ནེ་བཅས་རྫོང་བཞི་ནས་འོ་མ་ཡོང་གི་ཡོད་ཅིང་། འདི་ནས་ཞོ་དང་འོ་རྩམ་མངར་ཟས་བཅས་ཐོན་སྐྱེད་བྱེད་པ་དང་ས། དགོང་དྲོ་འོ་མ་མེད་སྟབས་ལས་བྱེད་པའི་ལས་ཀ་མེད་ཅེས་ང་ཚོས་བཟོ་གྲྭའི་ལྕགས་དོང་ཆེན་པོ་དེ་ཚོར་ལྟ་སྐོར་བྱས་པ་ཡིན། བྱས་ད་ད་ག་ཚོད་ད་འདི་འདྲས་ཀྱི་ བཟོ་གྲྭ་འབྲོག་ཐང་རེད་འདུག་བ། འབྲོག་ས་ཡིན་ས་རེད་བ། བྱས་ཙང་འོ་མ་བཟོ་གྲྭ་ཅིག་བཙག་དགོས་འགྲོ་དུས་ད་འོ་མ་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། ད་བླ་བྲང་ཟེར་ལྷོ་ཆུ་དང་རྨ་ཆུ་ཅོ་ནེ་དེ་ཚོར་ཚུར་ཡོང་གི་ཡོད་རེད། ཡིན་པ་ཡིན་ན་ད་དེ་དུས་གྲྭ་པ་ག་ཚོད་འོ་མ་མེད་དུས་ལྕགས་དོང་སྟོང་པ་དེ་ཚོ་བལྟས་བསྡད་རེད་ཤག་ཟེར། ད་རྩ་བའི་དེའི་ནང་ནས་ཁོ་ཚོས་ག་རེ་བཟོ་གི་ཡོད་རེད། ཞོ་དང་འོ་རྩམ་ཨའི་སི་ཀྲིམ་ཟེར་ཏེ་འོ་ད་མངར་ཟས་དེ་འདྲ་བཟོ་གི་འདུག་བྱས་པ་རེད། དེ་ནས་པགས་རིགས་བཟོ་གྲྭར་ལྟ་སྐོར་ཕྱིན་པ་དང་འདི་བླ་བྲང་གི་མཁོ་ཆས་བཟོ་གྲྭའི་གྲས་ཤིག་རེད་འདུག་ས། 1967་ལོར་ཟུར་འདོན་བྱས་ནས་གཙོས་སུ་ཚུགས་པ་དང་ལས་བཟོ་བ་གྲངས་286་ཡོད་པ་བཅས་བོད་རིགས་84་ཡོད་ས། པགས་བཟོ་ཁང་མིག་གཅིག་གི་ནང་མི་གྲངས་20་འདུག་བྱས་པ་རེད། བྱས་ཙང་ཀ་ད་ཁོ་རང་གིས་ག་རེ་གསུངས་པ་རེད། དེ་ནས་བཟོ་གྲྭ་པགས་རིགས་ཀྱི་བཟོ་གྲྭ་ད་འབྲོག་སྡེ་གི་ས་ཁུལ་ཡིན་དུས་པགས་རིགས་དེ་གཏན་འཁེལ་བ། བྱས་ཙང་འདི་བླ་བྲང་ཁུལ་གྱི་མཁོ་ཆས་བཟོ་ས་རེད་ཤག 1967་ལོ་ལ་ཟུར་དུ་བྱས་རྗེས་གཙོས་སུ་བཙུགས་པའི་ལས་ཀ་ཅིག་རེད་ཤག་ཟུར་དུ་བཟོས་རྒྱུ་རེད། བྱས་ཙང་འདི་ནང་ལ་ད་ལས་ཀ་བྱེད་མཁན་དེ་མི་260་ར་གྲངས་80་གྱ་གྲངས་ཡོད་པ་རེད། དེ་ནང་ནས་མང་ཆེ་རྒྱ་མི་རེད་དོ། བོད་པ་84་ཡོད་རེད་ཟེར་བ་རེད། ཨེ་ནི་ཁང་པ་རེ་རེར་མི་20་བྱས། འགོ་ཁྲིད་ཁྲུའུ་ཀྲང་དང་ཁྲུའུ་གཞོན་གཉིས་བོད་རིགས་རེད་འདུག་ས། 1980་ལོར་ཡོང་འབབ་སྒོར་ཁྲི་54་དང་84་ལོར་ཁྲི་174་བྱུང་འདུག་ས། དེ་ནས་རྒྱལ་ཁབ་ལ་ཡོང་འབབ་ཁྲི་18་དང་17་ཡོད་ས། རྒྱལ་ཁབ་ནས་དངུལ་ཁྲི་128་རོགས་རམ་གནང་བ་རེད། ད་དེ་ནི་ག་རེ་རེད། ད་ཁོ་ཚོ་ལ་ཡོང་འབབ་80་ནས་ཨ་ནི་1980་ནས་པེ་ཤག་གི་ཡོང་འབབ་ཡ་ཁྲི་49་55་བྱས། དེ་རྗེས་ནས་རྦད་དེ་84་ནས་ཞེ་པོ་ཅིག་འཕར་འདུག་ལྡབ་གསུམ་ཙམ་ཅིག་འཕར་བ་རེད། 174་བྱས། ཨ་ནི་དེ་ནས་ཨ་ནི་ཁྲི་18་20་ཅིག་རྒྱལ་ཁབ་ལ་སྤྲད་དགོས་ཀྱི་གནས་སྟངས་དེ་འདྲ་རེད་ཤག་ཅིག་དེ་སྔོན་གྱི་ཨ་ནི་རྒྱལ་ཁབ་ཀྱི་ཅིག་124་ཙམ་རོགས་པ་བྱས་པའི་གནས་སྟངས་དེ་འདྲ་འདུག་བྱས་པ་རེད། ད་1980་ཐམ་པ་ལོར་ལུག་པགས་300་ཉིན་རེར་རྙེད་ཐུབ་པ་དང་སྤྱི་ལོ་1984་དང་85་ལ་ས་500་རྙེད་ཐུབ་པ་བྱུང་འདུག་ཀྱང་དམིགས་ཚད་1200་ཡིན་ཟེར། བྱས་ཙང་ད་ཁོ་ཚོའི་བཟོ་གྲྭ་གི་ཐོན་སྐྱེད་ཀྱི་སྤུས་ཚད་ཟེར་གྱི་རེད་བ། ད་production capacity་ཟེར་དེ་རེད། ཐོན་སྐྱེད་ཀྱི་འབོར་ཚད་དེ་ཤུགས་ཆེ་རུ་འགྲོ་དུས་ད་ག་རེ་ཟེར་དགོས་རེད། 80་ཐམ་པ་ལོར་ཉི་མ་རེར་པགས་པ་300་རྙེད་ཐུབ་པ་རེད་བ། པགས་བཟོ་ཁང་རེད་བ། ཡིན་ན་84་ལོ་ལ་ཨ་ནི་ད་84་དང་85་ལོ་ལ་500་རྙེད་ཐུབ་པ་འདུག་ཀྱང་དམིགས་ཚད་དེ་1200་ཟིན་གྱི་འདུག་ད་གཞུང་གི་འཆར་གཞི་རེ་བ་རྒྱག་ས་དེ་1200་ཙམ་ཉི་མ་ལ་རྙེད་དགོས་ཀྱི་རེད། ཡིན་པ་ཡིན་ན་སྐབས་དེ་དུས་500་ཙམ་རྙེད་ཀྱི་འདུག་བྱས་པ་རེད། འོ་ད་ཟླ་རེར་ཕོགས་ཐོབ་སྒོར་60་ནས་70་བར་འདུག་པ་དང་ཁ་ཤས་ལ་སྒོར་100་ཡང་འདུག་བྱས་པ་ད་གླ་ཆ་འོ་དེ་རེད། ད་དེ་རེད། བོད་རིགས་བུ་མོ་ཚོས་ང་ཚོར་ཧ་ཅང་དགའ་པོ་བྱེད་ཅིང་རྒྱལ་བ་རིན་པོ་ཆེ་སྐོར་དྲིས་པ། ང་ཚོས་གཟིགས་སྐོར་གྱི་གནས་སྟངས་སྤྱི་དང་དེ་བཞིན་དོན་ཚན་ལྔ་བཅས་སྐོར་ཆ་ཚང་བཤད་པར་ཁོ་ཚོས་སེམས་ཁུར་ཆེན་པོའི་སྒོ་ནས་མིག་ཆུ་བཏང་བ་སོགས་བྱས་སྟབས་ཕན་ཚུན་གཉིས་ཀ་སེམས་སྐྱོ་བའི་རང་བཞིན་དུ་གྱུར། འོ་ད་གནས་སྟངས་དེ་འདྲ་ཆགས་སོང་བྱས་པ་རེད། དཀའ་ངལ་ད་ཅིག་གཞོན་སྐྱེས་དེ་ཚོ་དོ་སྣང་བྱེད་སྟངས་དེ་རེད། ཡང་བཟོ་གྲྭ་ནས་ཕྱིར་ཐོན་སྐབས་བཟོ་གྲྭའི་ལས་མི་བུ་མོ་20་སྐོར་ཡོང་སྟེ་ང་ཚོར་ཐུག་འཕྲད་དགོས་ལུགས་ཟེར་ཞིང་གོང་ས་མཆོག་སྐུ་སྐྱིད་གསལ་ཐང་ཡིན་ལུགས་འགྲེལ་བརྗོད་བྱས་པར་བུ་མོ་གཅིག་གིས་གོང་ས་མཆོག་ཕེབས་བཞེད་ཡོད་མེད་ཟེར་ཞིང་ཚང་མ་མིག་ཆུ་བཏང་བ་དང་དེའི་འཁྲིས་སུ་མི་རྒན་པ་ཁ་ཤས་འདུག་པ་ཁོང་ཚོས་བུ་མོ་འདི་ཚོ་ཚང་མ་བོད་མི་རེད། འོན་ཀྱང་རྒྱ་ཆས་གྱོན་ཏེ་སྡོད་རྒྱུ་ཡོད་ལུགས་ཟེར་ས། ང་ཚོས་རྒྱལ་བ་རིན་པོ་ཆེ་ལ་རེ་བ་བརྒྱབ་ནས་སྡོད་ཡོད་ལུགས་སོགས་ཞུས་སོང་། འོ་ད་ཁོ་ཚོས་ག་རེ་བུ་མོ་དེའི་རྗེས་ལ་ཨ་ནི་བཟོ་གྲྭ་ནས་ཕྱིར་ཐོན་འགྲོ་བའི་བུ་མོ་20་ཙམ་ཞིག་ཁོ་ཚོའི་འཁྲིས་ལ་ཡོང་རྗེས་ད་རྒྱ་ཆས་གྱོན་འདུག་བ། བོད་པ་རེད་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐོར་ལ་བཀའ་འདྲི་ཞུས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཕེབས་ཡས་ཀྱི་ཐུགས་འདུན་ཡོད་མེད་དང་དེ་འདྲས་བྱེད་དུས་ཨ་མིག་ཆུ་བཏང་སོང་། ཨ་ནི་བོད་རིགས་རྒན་པ་འགའ་ཤས་ཀྱིས་ད་བུ་མོ་དེ་ཚོ་བོད་པ་རེད། ད་ཡིན་ན་རྒྱ་མི་དུག་ལོག་གྱོན་བསྡད་ཡོད་རེད་ཞེས་འདི་བྱས་སོང་། འོ་ད་དེ་བྱས་རྗེས་གང་ལྟར་ཁོ་ཚོས་ཨ་ནི་ང་ཚོའི་ད་ནི་རྒྱལ་བ་རིན་པོ་ཆེ་ལ་རེ་བ་མང་པོ་བརྒྱབ་བསྡད་ཡོད་ལབ་སོང་བྱས་པ་རེད། དགོང་དྲོ་ས་ཁུལ་གཞུང་གིས་གསོལ་ཚིགས་འདེགས་འབུལ་ཞུ་སྐབས་ཁུལ་དཔོན་གཞོན་པ་ཤིང་བཟོ་དང་སྲིད་གྲོས་ཀྲུའུ་ཞི་མཛོད་དགེ་སྦྱིན་པ་དང་ཁུལ་སྲིད་གཞུང་གི་དྲུང་ཆེ་ཅོ་ནེ་ཡང་ཕིན། འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་བླ་བྲང་བསྟན་པ་དང་མི་རིགས་ཆོས་ལུགས་ཅུས་ཀྱི་ཅུས་ཀྲང་ཐེ་བོ་འཕགས་པ་ཚེ་རིང་དང་མི་རིགས་སློབ་གྲྭའི་སློབ་དགེ་གནང་མཁན་ཟས་གཙང་བློ་བཟང་དཔལ་ལྡན་རིན་པོ་ཆེ། འོ་ཟས་གཙང་བློ་བཟང་དཔལ་ལྡན་ཟེར་ཏེ་འོ་དེ་རེད་ད། ཁོང་ཡང་སྐད་གྲགས་ཆེན་པོ་ཅིག་རེད་བ། དེབ་བརྩམས་གནང་བཅས་མཉམ་འཛོམས་ཀྱིས་བོད་ཕྱི་ནང་གི་གནས་སྟངས་སོགས་གླེང་མོལ་བྱུང་ས། ཟས་གཙང་རིན་པོ་ཆེ་ནས་གོང་ས་མཆོག་གཟིགས་སྐོར་དུ་ཕེབས་ཚེ་གཏེར་ལུང་དགོན་པར་ཕེབས་གནང་ཡོད་པའི་སྙན་སེང་ཞུས་སོང་། ད་འོ་དེ་དུས་འོ་དེ་འདྲ་གི་སྐྱབས་འཇུག་ཞུས་སོང་བྱས་པ་རེད། ད་དེ་ནས་རྒྱལ་མོ་དགོན་དང་ཨ་མཆོག་བདེ་མོ་ཐང་དུ་གནས་མཇལ་ཞུས་པ་ཞེས་ཡང་ས་ཆ་གཅིག་རེད་ཤག་ད་ཚེས་22་ཉིན་ནས་ཉིན་གཙོས་ནས་སྤྱི་ལེ་35་སར་ཡོད་པའི་རྒྱལ་མོ་དགོན་པར་ལྟ་སྐོར་བྱས་པ་དང་རྒྱལ་མོ་དགོན་ཕྱག་བཏབ་ནས་ལོ་300་སོང་བ་དང་། ཕྱག་བཏབ་མཁན་དགེ་ལེགས་ཆོས་དར་ཡིན་ས། དེ་སྔའི་དགོན་རྙིང་ཆགས་ས་དེ་ནས་ད་ལྟ་དགོན་པ་ཡོད་ས་དེར་ ཚུར་སྤོས་ནས་ལོ་50་སོང་ཟིན། ད་རྒྱལ་མོ་དགོན་པ་ཟེར་ཡས་དེ་ག་རེ་རེད། ལྟ་སྐོར་ལ་འགྲོ་དུས་ཨ་ནི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ལྟར་མིན་ནས་ལོ་300་ཙམ་ཕྱིན་པ་ཞིག་རེད། དགེ་ལེགས་ཆོས་དར་ཟེར་ཕྱག་བཏབ་མཁན་དེ་བྱས། ཨ་ནི་དགོན་པ་རྙིང་པ་ཆགས་ས་དེ་ནས་སྤོས་རྗེས་ས་ཆ་གཞན་པ་ཅིག་ལ་སྤོས་ཤག་ད་ལོ་50་ཙམ་ཕྱིན་ཤག་གསར་པ་ཞིག་ལ་སྤོས་རྗེས། དགོན་བདག་མཁན་པོ་རྒྱལ་མོ་ཚང་གི་ཚང་ཡིན་ས། དེ་སྔ་དགེ་འདུན་པ་500་ཡོད་སྐོར་དང་དེང་སྐབས་དགེ་འདུན་པ་200་སྐོར་ཡོད་ཟེར་ས། རྒྱལ་མོ་དགོན་དུ་རྒྱལ་མོ་སྤྲུལ་སྐུ་དང་བཀའ་འགྱུར་ཚང་གཉིས་ནས་སྣེ་ལེན་ཞུས་པ་དང་བླ་བྲང་ནས་དགེ་བཤེས་ཤིག་གདན་ཞུས་ཀྱིས་དཔེ་ཁྲིད་གནང་བཞིན་ཡོད་པ་དང་། ད་དགོན་པ་སྤྱིར་བཏང་ཆེན་པོ་རེད་འདུག་བ། དེ་སྔོན་དགེ་འདུན་པ་500་ཡོད་ན་དེང་སང་200་ཙམ་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་རྒྱལ་མོ་སྤྲུལ་སྐུ་དང་བཀའ་འགྱུར་ཚང་ཟེར་གཉིས་བྱས་ཁོང་རྣམ་པ་གིས་ཁོ་ཚོ་ལ་སྣེ་ལེན་ཞུས། དེ་ནས་ཡང་བླ་བྲང་ནས་ད་ག་བ་ཡིན་ན་བླ་བྲང་ནས་གདན་འདྲེན་ཞུ་གི་འདུག་དཔེ་ཁྲིད་དགེ་རྒན་གཙོས་དགོན་པ་ལ་ད་ག་རེད་འདུག་བ། འོ་བྱས་ཙང་དེ་འདྲ་ཡིན་དུས་གདན་འདྲེན་ཞུས་དཔེ་ཁྲིད་གནང་གི་ཡོད་འདུག་རྒྱལ་མོ་ཚང་ནས་གོང་ས་མཆོག་རྗེས་སུ་ཞབས་སོར་འཁོད་སྐབས་རྒྱལ་མོ་དགོན་དུ་གཟིགས་སྐོར་བཀའ་དྲིན་ཆེ་བ་ཞུ་ཞེས་ཞུས། ད་དེ་འདྲའི་རྗེས་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ན་ང་ཚོ་དེ་ཡར་གདན་འདྲེན་ཞུ་རོགས་གྱིས། ཨ་ནི་1983་ལོར་པཎ་ཆེན་རིན་པོ་ཆེ་མཆོག་འདིར་ཕེབས་སྐབས་བཞུགས་མོལ་ཚོགས་འདུའི་སར་རིག་གནས་ཅུས་ཀྱི་ཅུས་ཀྲང་གཞོན་པ་ཡིན་པ་འཇམ་དབྱངས་བློ་གྲོས་ཞེས་པ་ནས་ཤར་ཕྱོགས་རང་སྐྱོང་ཞིག་དགོས་ལུགས་བསམ་འཆར་བཏོན་འདུག་ད་དེ་དུས་ཁོ་ཚོ་ལ་རང་སྐྱོང་ཅིག་དགོས་ཡས་ཀྱི་བསམ་འཆར་ཡང་བཏོན་འདུག་ས། རྒྱལ་མོ་དགོན་དེ་གཙོས་ལ་ཕྱིར་ཡོང་བའི་ལམ་བར་དུ་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོས་ཕྱག་བཏབ་པའི་ཨ་ལྕོག་བདེ་མོ་དགོན་དགའ་ལྡན་ཆོས་འཁོར་གླིང་དུ་བསྐྱོད་པ་དང་དགོན་པ་དེ་1958་ལོའི་ཟིང་འཁྲུག་སྐབས་རྒྱ་དམག་གིས་གནམ་ཐོག་ནས་འབར་རྫས་གཡུགས་ནས་རྩ་མེད་བཏང་འདུག་ཅིང་། དེང་སྐབས་འདུ་ཁང་ཡན་ལག་ཉམས་གསོ་ཆ་ཚང་ཉམས་གསོ་ཚར་ཙམ་རེད་ཤག་བྱས་ཙང་རྒྱལ་མོ་དགོན་རེད་པ་གཙོས་ཟེར་དེ་ལམ་བར་ཚུར་ལྟག་ལོག་བརྒྱབ་བྱས་ཡོང་དུས་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གིས་ཕྱག་བཏབ་པ་ཨ་ལྕོག་བདེ་མོ་དགོན་ཟེར་དགའ་ལྡན་ཆོས་གླིང་ཟེར་ཞིག་འདུག་ད་འདི་58་ལ་རྒྱ་མི་གིས་འབར་གས་བརྒྱབ་བྱས་གཏོར་ཤག་ས། དེང་སང་ད་ལྟ་གཞི་ནས་བརྒྱབ་བྱས་ཨ་ནི་ཉམས་གསོ་ཚར་ཙམ་རེད་ས་ཟེར། འདུ་ཁང་དེ་ཚོ། གསེར་ཚང་དང་དགའ་ཁ་ཚང་བཅས་ལ་དགེ་འདུན་པ་གྲངས་161་ཡོད་པ། བཀའ་པོད་ལྔའི་སློབ་གཉེར་དང་གཞི་གསུམ་གྱི་ཕྱག་བཞེས་ཚུགས་འདུག་ཟེར་བ། ད་གི་སློབ་གཉེར་གནང་སྟངས་དེ་རེད། དེར་འདུས་པའི་མི་མང་ཚོས་གོང་ས་མཆོག་ལ་རེ་སྒུག་ཞུས་ཏེ་བསྡད་ཡོད་ལུགས་སོགས་ཞུས་སོང་། འོ། ད་ཕྱི་ཉིན་དགོང་དྲོ་གཙོས་ནས་ཀླུ་ཆུ་རྫོང་ལ་ཐོན་པ་དང་གཞུང་ལམ་རྒྱ་ཆེ་ཞིང་སྤུས་དག་བཟོས་འདུག་ས། གཡས་གཡོན་དུ་འབྲོག་པའི་རྩྭ་ཐང་ཡངས་ཤིང་རྒྱ་ཆེ་བའི་སྟེང་། ཚོས་གཞི་རྣམ་པར་བཀྲ་བའི་རང་བྱུང་མེ་ཏོག་ཁྲ་ལྷམ་མེར་བཞད་པ་ལྷ་ཡུལ་ལྟ་བུའི་མཛེས་སྡུག་ལྡན་པར་མཐོང་། འོ་ད་གཙོས་ནས་ཀླུ་ཆུ་རྫོང་ཟེར་དེ་དང་ལས་ད་རྦད་དེ་ཁོར་ཡུག་སྐྱིད་པོ་ཞིག་འབྲོག་སྡེ་ཡིན་ས་རེད་བ། རྩྭ་ཐང་ཡངས་ཤིང་རྒྱ་ཆེ་བ་མེ་ཏོག་ཞིག་ཅེས་པ་ལྷ་ཡུལ་འདྲ་བོ་འདུག་འབྲོག་པའི་ཟློས་གར་དུ་རླུང་རྟ་འཛུགས་པ་སོགས་བོད་མིའི་རྣམ་པ་མངོན་གསལ་མཐོང་རྒྱུ་འདུག་པ་དང་ཀླུ་ཆུ་རྫོང་ཁོངས་བོད་མི་གྲངས་28000་དང་རྒྱ་མི་1000་སྐོར་ཡོད་ཟེར། ད་དེ་གཡས་གཡོན་དེ་ལ་ཨ་ནི་བོད་པ་གི་རྣམ་པ་ཞེ་པོ་ཅིག་ཡོད་བསྡད་པ་བྱས། ཁོ་དར་ལྕོག་ཚོ་ཟེར། ཨ་ནི་ལུང་པ་དེ་ལ་ད་བོད་མི་28000་ཙམ་ཞིག་ཡོད་པ་རྒྱ་མི་1000་ཙམ་ལས་མི་འདུག་ད་དེ་ཡག་པོ་ཞིག་འདུག་སྐོར་ཡོད་ཟེར། ཤང་བདུན་ཡོད་པ་ནི་ཤིང་ཚང་དང་ལྷ་མོ་བསམ་རྩ་དང་ཨལ་ཀ་ཀ་ཧེ་དང་མ་ཡེ་ས་མ་ངེ་གླ་རི་བཅས་ཡིན། ཀླུ་ཆུ་ནས་ལན་གྲུ་བར་སྤྱི་ལེ་333་འདུག་པ་དང་ཀླུ་ཆུའི་རྫོང་དཔོན་སྟག་ཚང་ལྷ་མོ་ནས་ཡིན་པའི་དཀོན་མཆོག་དང་འཐབ་ཕྱོགས་གཅིག་གྱུར་གཙོ་འཛིན་ཡན་པུའུ་ཀྲང་དང་མི་རིགས་ཆོས་ལུགས་ཅུས་ཀྱི་ཅུས་ཀྲང་བཅས་ནས་ཕེབས་བསུའི་སྣེ་ལེན་དང་འཚམས་འདྲི་ཞུས་སོང་། ད་ཁོ་ཚོ་ཀླུ་ཆུ་རྫོང་ཟེར་དེ་ལ་དེ་རེད། བོད་མི་བགྲེས་སོང་ཞིག་ཐུག་བྱུང་བ་ཁོང་ནས་ཁོང་རང་ལྷ་སར་རྒྱ་དམར་གྱི་སྲིད་གཞུང་འཛུགས་པར་ཕྱིན་ལུགས་དང་ལྷ་སར་འགྲོ་མཁན་ཐོག་མའི་གྲས་ཡིན་པ་དང་བླ་བྲང་ནས་ལྷ་ས་བར་ལམ་བར་དུ་ཟླ་བ་5་ལྷག་འགོར་རྗེས་51་ཟླ་བ་11་པའི་ཚེས་1་ཉིན་ལྷ་སར་འབྱོར་ཚུལ་སོགས་བཤད། འོ་ད་ཁོ་རང་ག་རེ་བྱས་པ་རེད་ཟེར་ན་སྤོ་རྒན་སོང་ཞིག་འདུག་ད་ཁོ་རང་ག་རེ་རེད་ཟེར་ན་འོ་ད་དེ་ཚོ་རྒྱ་མི་གི་སྐབས་དུས་ད་ཆིངས་ཡིག་དོན་ཚན་17་བཞག་གི་རྗེས་ལ་ཨ་ནི་ལྷ་སར་རྒྱ་དམག་གིས་ཁོ་རང་འདི་ག་ཟེར་དགོས་རེད། རྒྱ་མི་སྲིད་གཞུང་གི་སྲིད་གཞུང་བཙུགས་ག་ཕྱིན་པ་ཡིན་ཟེར་ལབ་སོང་བྱས་པ་རེད། ད་ད་ལྟ་དེ་དུས་མང་པོ་ཅིག་ཡོད་རེད། བ་བ་ཁོ་ཚོ་གྲས་དེ་མང་པོ་ཞིག་ཁོ་ཚོ་དེ་མཉམ་པོ་ཡིན་གྱི་རེད། འོ་དེ་ཡིན་དུས་ཨ་ནི་དེ་ལ་ག་ཚོད་ཟླ་བ་5་ཙམ་ཞིག་འགོར་སོང་ཟེར་ལབ་སོང་། ད་དེ་ཟླ་བ་5་པ་ཁ་སང་ང་ཚོ་ཟླ་བ་5་པའི་ཚེས་པ་23་རེ་ཅིག་ལ་ཆིངས་ཡིག་དོན་ཚན་17་བཞག་པ་རེད་པ། དེ་ལ་ཟླ་བ་11་པའི་ཚེས་ཟེར་དུས་ཟླ་བ་ད་དེ་རེད། དེ་རྗེས་ལ་རེད་པ། ལྷ་སར་འབྱོར་ཚུལ་བཤད་སོང་། ཀླུ་ཆུར་གཏེར་ཁ་མང་ཞིང་རྡོ་སོལ་དང་མེ་ཤུགས་འཕུར་མདེལ་སྣུམ་སོགས་ཡོད་འདུག་པ་དང་ཡང་གོ་ཐོས་སུ་ཀན་ལྷོ་དང་ཟི་ཁྲོན་ས་མཚམས་ཐེ་བོའི་ཐོག་རྐྱང་ཚ་ཞེས་པའི་ས་གནས་སུ་རྡུལ་ཕྲན་གྱི་རྒྱུ་ཆ་ཐོན་གྱི་ཡོད་གནས་འགྲེལ་བཤད་བྱེད་ཀྱི་འདུག་དེ་ཉིན་སྐུ་ཚབ་ཚོ་ཀླུ་ཆུར་བཞུགས། ད་ཀླུ་ཆུ་ཟེར་དེ་ལ་གཏེར་ཁ་རྡོ་སོལ་མེ་ཤུགས་འཕུར་མདེལ་དེ་འདྲའི་ཡོད་ས་རེད། གོ་ཐོས་སུ་ཨ་ནི་ག་རེ་ད་དུང་གོ་ཡས་བྱས་པ་ཡིན་ན་ཀན་ལྷོ་དང་ཟི་ཁྲོན་དེ་ཚོ་ལ་རྡུལ་ཕྲན་དང་འབྲེལ་བ་དེ་འདྲའི་གནས་ཚུལ་བཟོ་ཡས་དེ་འདྲ་ཡོད་ས་རེད་ལབ་ཀྱི་འདུག་རྒྱུ་ཆ། ད་ཚེས་23་ཉིན་ཀླུ་ཆུ་ནས་སྤྱི་ལེ་7་ཙམ་ཡོད་པ་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་གསུམ་པས་ཕྱག་བཏབ་པ་དགའ་ལྡན་བཤད་སྒྲུབ་ཆོས་འཁོར་གླིང་ངམ། ཤིས་ཙང་སྒར་གསར་དགོན་པར་ལྟ་སྐོར་དུ་ཕྱིན་པ་དང་། དགོན་པ་དེར་དཔལ་འབྱོར་གྱི་དཀའ་ངལ་རྩ་བ་ནས་མེད་ཅིང་། དགོན་པའི་ལས་བྱེད་རྣམས་ཉམས་དོད་པོ་ཡོད་པ་དང་། དགེ་འདུན་པ་150་སྐོར་གྱིས་མཚན་ཉིད་རྩོད་བཞིན་ཡོད་པ། དགོན་པ་དེ་ཆགས་ས་ཀླུ་ཆུའི་ཉེ་འགྲམ་དང་ཆུ་བོའི་ཕ་རོལ་རི་དང་ཤིང་ནགས་བཅས་འདུག་ཟེར་བ་རེད། འོ་ད་ཚེས་23་ཉིན་ཁོ་རང་ཚོ་ག་པར་ཕེབས་པ་རེད་ཟེར་ན། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་གསུམ་པས་ཕྱག་བཏབ་པ་དགའ་ལྡན་བཤད་སྒྲུབ་ཆོས་འཁོར་གླིང་ཟེར་དེ་ལ་ཕེབས་ཏེ། དགོན་པ་དེ་གི་ཆ་རྐྱེན་ཡག་པོ་ཞེ་པོ་ཡོད་ས་རེད། དཔལ་འབྱོར་དཀའ་ངལ་ཡོད་པའི་བཟོ་ལྟ་མི་འདུག་དགེ་འདུན་པ་150་ཅིག་མཚན་ཉིད་རྩོད་དེ་འདྲས་འདུག་ཨ་ནི་དགོན་པ་དེ་ཀླུ་ཆུ་གི་འགྲམ་ལ་ཆགས་པ་དང་། ཨ་ནི་ཕ་རོལ་ཏུ་རི་ཤིང་ནགས། འོ་དེ་འདྲ་བྱས། དགོན་པ་ཐོག་མར་ཕྱག་བཏབ་ནས་ལོ་200་ཙམ་ཕྱིན་པ་དང་། 1980་ལོར་དགོན་པ་ཉམས་གསོ་འགོ་ཚུགས་འདུག་ས། དགོན་པའི་དབུ་མཛད་ཡིན་ཟེར་མཁན་དེ་བོད་ཡིག་དབུ་ཅན་ཀློག་ཤེས་མིན་ཐེ་ཚོམ་ཟ་དགོས་པ་བཅས་བྱུང་། ད་དབུ་མཛད་ཅིག་འདུག་ཁོ་རང་གི་བོད་ཡིག་ག་རེ་ཟེར་ན་དབུ་ཅན་ཡང་ཀློག་ཤེས་མིན་ཐེ་ཚོམ་ཟ་དགོས་པ་ཅིག་བྱུང་བྱས་པ་རེད། ཉིན་གུང་ཆར་པ་བབས་པའི་རྐྱེན་གྱིས་ལྟ་སྐོར་དུ་འགྲོ་མ་ཐུབ་པ་དང་། དགོང་མོ་ཀླུ་ཆུ་རྫོང་གི་འབྲེལ་ཡོད་ལས་ཁུངས་ནས་གསོལ་ཚིགས་ཕུལ། རྫོང་དཔོན་ཀླུ་ཆུའི་མགོན་པོ་སྐྱབས་དང་རྫོང་དཔོན་གཞོན་པ་ཀླུ་ཆུའི་དཀར་སྒོ་དང་སྟག་ཚང་ལྷ་མོ་ནས་ཡིན་པ་དཀོན་མཆོག་འཐུས་ཚོགས་ཀྱི་འགོ་གཙོ་བླ་བྲང་ཟིན་པུ་ཀྲང་། འགོ་གཙོ་གཞོན་པ་ཀླུ་ཆུ་ཤེས་རབ་དང་ཧྲུའུ་ཅི་གཞོན་པ་བླ་བྲང་འོང་འབྲུག་བཅས་དང་ལྷན་དུ་བཀའ་མོལ་བྱུང་ས། ཁོ་ཚོའི་སྙིང་སྟོབས་དང་སེམས་ཤུགས་ལ་བསྔགས་བརྗོད་དང་ལས་དོན་དེ་ཧུར་སྐྱེད་བྱེད་དགོས་སྐོར་བཤད་པ་ཡིན། ད་དེ་བོད་པ་དེ་ཐུགས་རྗེ་འགོ་ཁྲིད་བྱས་ཨ་ནི་ཁོ་ཚོ་ལ་ཨ་ནི་སྙིང་སྟོབས་དང་ལྷག་བསམ་ལ་བསྔགས་བརྗོད་བྱས། ཨ་ནི་མུ་མཐུད་ནས་ཤུགས་རྒྱག་དགོས་པ་དེ་ཤོད་པ་ཡིན་བྱས་པ་རེད། ཚེས་24་ཉིན་ཀླུ་ཆུ་ནས་རྨ་ཆུར་ཐོན་པ་དང་། ས་ཆ་དེར་མ་སླེབས་གོང་ཟི་ཁྲོན་རྔ་བའི་ཁོངས་གཏོགས་ས་ཆ་ཞིག་བརྒྱུད་ནས་ཕྱིན་པ་དང་། ལམ་བར་དུ་རྩྭ་ཐང་སྤྱི་ལེ་100་དང་འབྲོག་པ་དང་ཕྱུགས་ནོར་དང་ལུག་རྟ། ཉ་སོགས་གང་བཅས་འདུག་བྱས་པ་རེད། ད་ཚེས་20་རྗེས་ཀླུ་ཆུ་ནས་རྨ་ཆུར་ཐོན་དུས་ཨ་ནི་ས་ཆ་དེ་མ་སླེབས་གོང་ལ་ཟི་ཁྲོན་རྔ་བ་གི་ཁོངས་གཏོགས་ས་ཆ་ཅིག་བརྒྱུད་ནས་ཕྱིན་པ་ཡིན། ད་དེའི་ནང་ལམ་ཁ་ཡི་རྙོག་ལམ་བར་ལ་ཨ་ནི་འབྲོག་པ་ཕྱུགས་ད་འབྲོག་པ་དེ་འདྲ་ཞིག་འདུག་རྔ་བ་རྫོང་། ད་ཕྱི་དྲོ་རྨ་ཆུ་རྫོང་ནས་སྤྱི་ལེ་60་ཙམ་གྱི་སར་ཡོད་པའི་མཚན་འགྲོ་དགོན་བདེ་ལྡན་བཀྲ་ཤིས་ཆོས་འཁོར་གླིང་ལ་མཆོད་མཇལ་དུ་ཕྱིན་པ་དང་། སྐུ་ངོ་ཀུན་བདེ་གླིང་བཞུགས་གནས་སུ་ངལ་གསོ་གནང་སྟེ་མཆོད་མཇལ་ལ་ཕེབས་མེད། ཁོང་རྣམ་པ་ད་ཡང་དགོན་པ་གཅིག་ལ་ཡང་མཆོད་མཇལ་ལ་ཕེབས། དེ་ནི་སྐུ་ངོ་ཀུན་བདེ་གླིང་ད་དགུང་ལོ་བགྲེས་པོ་རེད་དོ། ངལ་གསོ་བསྐྱོན་པ་རེད་ཟེར་རེད། དེ་སྔ་རྒྱ་གར་ར་ཇི་པུར་གནས་སྡོད་རྒན་བཟོད་པ་ནས་སྣེ་ཁྲིད་དེ་ས། དགོན་པའི་དགེ་འདུན་པ་རྣམས་ནས་སེར་སྦྲེང་དང་བཅས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། དགོན་པ་དེར་གསང་བདེ་འཇིགས་གསུམ་དང་སྤྱན་རས་གཟིགས་11་ཞལ་དང་ཕྱག་རྡོར་འཁོར་ཆེན་དང་རྣམ་སྣང་མངོན་བྱང་དང་དུས་འཁོར་དང་མི་འཁྲུགས་པ་ཀུན་རིག་བཅས་ཀྱི་སྒྲུབ་མཆོད་ཚུགས་ཀྱི་འདུག་ཟེར་བ་རེད། ད་དགོན་པ་དེ་ལ་ཡང་སྔོན་མ་ར་ཇི་པུར་ནས་ཕེབས་པའི་མི་ཅིག་ཡོད་ས་རེད་ལབ་མ། ཨོ་ཁོང་གིས་སྣེ་ལེན་སེར་སྦྲེང་བྱས་རྗེས་དེ་འདྲ་ཡག་པོ་བྱུང་སོང་། དེའི་ནང་ལ་དགོན་པ་ལ་ད་གསང་བདེ་འཇིགས་གསུམ་དང་སྤྱན་རས་གཟིགས་ཞལ་11་ཟེར་དེ་འདྲ་འདུག་བྱུང་བ་རེད། ཨ་ནི་དགེ་འདུན་པ་108་ཡོད་ཚུལ་གསུངས། དགོན་པའི་ལས་སྣེ་རྣམས་ནས་ས། རྒན་བཟོད་པ་གཉེན་འཕྲད་དུ་ཕེབས་ཏེ་ཕྱིར་ལོག་ཕེབས་འཆར་ཡང་ས། ཁོང་ཚོར་ཕན་ཐོགས་ཅི་འདུག་ཞུས་པས། བཞུགས་རོགས་ཞེས་དབུ་ནན་གྱིས་ཞུ་དགོས་བྱུང་བའི་གནས་ལུགས་རྣམས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་དང་འབྲེལ་བའི་དགོངས་ཁྲོལ་ཡོང་བ་ཞེས་དགོན་པའི་ལས་སྣེ་དང་དོ་བདག་གཉིས་ཕྱོགས་ནས་ཞུས་པ་དང་། རྗེས་སུ་གོང་ས་མཆོག་གིས་གཟིགས་སྐོར་ཕེབས་སྐབས་དགོན་པ་འདིར་ངེས་ཕེབས་ཡོང་བའི་སྙན་སེང་སྐྱབས་འཇུག་ཀྱང་ཞུས། ད་རྒན་ལགས་ཁོ་རང་རྒན་བཟོད་པ་ལགས་ཟེར་དེ་ཕ་ཡུལ་ལ་ཕེབས་རྗེས་ད་ཕ་རྒྱ་གར་ལ་ལོག་ག་ལ་བྱས་པ་ལ་ད་དེ་ལ་དགོན་པའི་ཅིག་གྲྭ་པ་གཞན་པ་དེ་ཚོ་བཞུགས་རོགས་གནང་ཟེར་ཁྱོན་བཏང་རོགས་བྱེད་ཀྱི་མེད་ཙང་ད་ཕ་རྒྱལ་བ་རིན་པོ་ཆེ་སྐྱབས་འཇུག་ཞུ་རོགས་བྱེད། ད་ཁོ་ཚོའི་ངོས་ནས་ཡིན་ད་ཁོང་རང་དེ་བཞུགས་ཡས་ལ་ཕ་རྒྱལ་བ་རིན་པོ་ཆེ་དགོངས་ཁྲོལ་ཡོད་པ་ཞུ་རོགས་བྱེད། ཨ་ནི་རྗེས་མ་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་དུས་དེ་ཡང་ངེས་པར་དུ་ཕེབས་རོགས་གནང་ཟེར་སྐྱབས་འཇུག་ཞུ་རོགས་བྱེད་བྱས་པ་རེད། དེ་ནས་དགོན་པ་དེའི་ཉེ་འཁྲིས་སུ་ཡོད་པའི་ཤར་ཤེལ་བཤད་སྒྲུབ་དར་རྒྱས་གླིང་དུ་བསྐྱོད་པ་དང་། དགེ་འདུན་པ་150་ཐམ་པ་ཡོད་སྐོར་དང་ས། ལམ་རིམ་དང་རྣམ་འགྲེལ་ཕར་ཕྱིན་བཅས་ཀྱི་དཔེ་ཁྲིད་གནང་གི་འདུག་ད་གཡས་གཡོན་ཚང་མ་དགོན་པ་རྐྱང་རྐྱང་གི་གནས་སྟངས་ཆགས་འགྲོ་གི་འདུག་དགོང་དྲོ་རྫོང་མི་དམངས་སྲིད་གཞུང་འཐུས་ཚོགས་རྒྱུན་ལས་ཀྱི་ཀྲུའུ་རིན་རྨ་ཆུ་ནས་ཡིན་པ་འཇམ་དབྱངས་དང་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་བླ་བྲང་མགོན་པོ་ཚེ་བརྟན། རྫོང་དཔོན་ཅོ་ནེ་ཀྲང་ཀྲིའུ་ས། ཆོས་ལུགས་དང་མི་རིགས་ཅུས་ཀྲང་རྔ་བ་ནས་ཡིན་པ་ཕུར་པ། མི་རིགས་ལས་དོན་ཁང་གི་འགོ་གཙོ་ཁ་ས། ཁྲོ་སྒོ་སྨད་མ་ནས་ཡིན་པ་དགོན་པ་བཅས་མཉམ་འཛོམས་ཐོག་ད་རེས་ལྟ་སྐོར་སྐབས་ཀྱི་མཐོང་ཚུལ་དང་མི་མང་གི་བདེ་སྡུག་ཞུ་ཚུལ་སོགས་གླེང་མོལ་ཞུས། ད་ད་ལྟ་དེའི་དེ་མང་ཆེ་དགོན་སྡེ་དང་འབྲེལ་བ་རྐྱང་རྐྱང་ཡིན་དུས་ད་ཁོ་ཚོ་གི་གནས་ཚུལ་ཕར་ཚུར་རྫོང་དཔོན་དེ་ཚོ་ཐུག་འདི་འདྲ་བྱས་པ་རེད་བྱས་པ་རེད། ང་ཚོ་རྨ་ཆུར་འགྲོ་སྐབས་མཚོ་སྔོན་ཞིང་ཆེན་གྱི་ལས་བྱེད་ཁ་ཆེ་ཡིན་པ་ཞིག་གིས་སྟོད་གོས་ཀྱི་ཁུག་མའི་ནང་སྒྲ་འཛིན་འཁོར་ལོ་ཆུང་ཆུང་ཞིག་ཡོད་པ། ཁོ་ཡར་ལངས་མར་བལྟས་བྱེད་སྐབས་ང་ཚོས་མཐོང་བྱུང་། ད་རྨ་ཆུ་ལ་འགྲོ་སྐབས་མཚོ་སྔོན་ཞིང་ཆེན་གྱི་ལས་བྱེད་ཁ་ཆེ་ཞིག་འདུག་ཁོས་ཨ་ནི་སྦ་ཁུག་ནང་ལོགས་ལ་རི་ཀོ་ཌར་ཟེར་བ་རེད། ཊེབ་རི་ཀོ་ཌར་ཞིག་འཁྱེར་བཞག་ད་ཁོ་ཡར་ལངས་མར་ལངས་བྱེད་བསྡད་བྱེད་དུས་ཨ་ནི་འདི་ཟག་བྱས་ཁོ་ཚོ་མཐོང་སོང་བྱས་པ་རེད། འདི་ནི་ང་ཚོ་རླངས་འཁོར་ ག་ཟེར། རླངས་འཁོར་ནང་འགྲོ་དུས་སྐད་ཆ་གང་བཤད་གསང་བའི་སྒོ་ནས་སྒྲ་འཇུག་བྱ་ཆེད་ཡིན་པ་ར་སྤྲོད་བྱུང་བ་རེད་ཟེར། འོ་ད་རྒྱ་མི་གི་རྒྱབ་ལ་ཉན་གི་ཡོད་རེད། འོ་དེ་རེད། དེར་བརྟེན་ང་ཚོས་རླངས་འཁོར་ནང་ཧིན་དིའི་སྐད་ཀྱི་ཐོག་ནས་སྐད་ཆ་བཤད་རེས་བྱས་པ་དང་། དམིགས་བསལ་སྐལ་ལྡན་ལགས་ཀྱིས་བསྟན་བཤིག་དང་འབྲེལ་ཏེ་ཧིན་སྐད་ཐོག་ཚིག་ངན་དང་ནང་དོན་བཙོག་པ་མང་པོ་བཤད། ད་ཁོ་ཚོ་སྐད་ཆ་བཤད་དུས་ད་ཁོ་ཚོ་ཅང་ཉེས་པ་རེད་བ། ཁོ་ཚོ་དེ་སྒྲ་འཇུག་བྱེད་ཀྱི་ཡོད་དུས་ད་ཁོ་ཚོ་སྐད་ཆ་བཤད་དུས་ཚང་མ་ཧིན་དི་སྐད་ལ་རྒྱ་གར་སྐད་བཤད་བྱས། དེ་ནི་སྐད་ཆ་དེ་ཡང་རྒྱ་གར་སྐད་ཏོག་རིག་ངན་ཚོ་བཙོག་རིག་བཙོག་ཚོ་བཤད་བྱས་ཏག་ཏག་བྱས་བྱས་འདི་འདྲ་བཤད་པ་རེད། དེ་ནས་བཟུང་ང་ཚོས་རླངས་འཁོར་ནང་སྐད་ཆ་བཤད་རྒྱུར་ཅུང་ཟད་བག་ཟོན་བྱེད་དགོས་བྱུང་། འོན་ཀྱང་ད་ལྟ་ཕྱིར་འཐེན་བྱེད་དུས་རླངས་འཁོར་ནང་ཧིན་དིའི་སྐད་ཐོག་ཚིག་ངན་བཤད་པ་དེ་ཚོ་ཕྲུ་གུའི་བྱེད་སྟངས་འདྲ་བོ་ཆགས་བཞག་བྱས་པ་དེ་རེད། ཚེས་25ཉིན་རྨ་ཆུ་རྫོང་གི་ཉེ་འགྲམ་ཉི་མ་དགོན་དགའ་ལྡན་རབ་རྒྱས་གླིང་ལ་ལྟ་སྐོར་དུ་ཕྱིན་པ་དང་། དགོན་པ་དེ་ཕྱག་བཏབ་ནས་ད་བར་ལོ་210མས་ཤིག་ཕྱིན་པ་དང་། དེ་སྔ་གྲྭ་གྲངས་100ཙམ་ཡོད་ཀྱང་ད་ལྟ་37ལས་མི་འདུག་ས། གསང་བ་གསང་བདེ་འཇིགས་གསུམ་དང་དུས་འཁོར་བཅས་ཀྱི་བཤད་སྒྲུབ་ཚུགས་འདུག་འོ་ད་འདི་ག་རེ་གསུང་གི་ཡོད་ཟེར་ན། གཙོ་བོ་དེ་འདི་རེད། ག་ཟེར། ད་ལྟ་དགོན་པ་གི་དེའི་ནང་ལ་དགོན་སྡེ་རྐྱང་རྐྱང་ལས་ཕེབས་ས་རྐྱང་རྐྱང་ཆགས་སོང་ང་། འོ་དེ་འདྲ་ཅིག་བཤད། ད་དེ་ནས་སྟག་ཚང་ལྷ་མོ་ལ་ཕེབས་པ་བྱས་པ་རེད། དེ་རྗེས་རྨ་ཆུ་རྫོང་ནས་ཐོན་ཏེ་1900སྤྱི་ལེ་65སར་ཡོད་པའི་དགའ་ལྡན་ཁྲི་ཐོག་53པ་ཁྲི་རྒྱལ་མཚན་སེང་གེས་ཕྱག་བཏབ་པ་དགའ་ལྡན་བཤད་སྒྲུབ་པད་དཀར་གྲོ་བའི་གླིང་ངམ་ཡོངས་གྲགས་ལ་སྟག་ཚང་ལྷ་མོ་སེང་ཁྲི་དགོན་པ་ལ་ལྟ་སྐོར་ཕྱིན། དགོན་པ་འདི་ཐོག་མར་དགའ་ལྡན་ཁྲི་ཐོག་53པ་ཁྲི་ཆེན་རྒྱལ་མཚན་སེང་གེས་1748ལོར་ཕྱག་བཏབ་པ་དང་། ང་ཚོ་སྐུ་ཚབ་ཚོ་འགྲོ་སྐབས་སྟག་ཚང་ལྷ་མོར་འདུ་ཁང་སོགས་ཉམས་གསོ་ཞུ་བཞིན་པའི་སྐབས་རེད་འདུག་ད་དགའ་ལྡན་ཁྲི་ཐོག་གསུམ་པ་གིས་འདུག་བྱས་རྗེས་བཞེངས་པའི་དགོན་པ་ཞིག་བྱས་ཏེ་1700གཡས་གཡོན་ནས་48ལ་བཞག་ད་ལྟའི་ཆ་ལ་ཁོ་ཉམས་གསོ་བྱས་པའི་སྒང་ཅིག་རེད་ཤག་གཏོར་བཤིག་བཏང་བྱས་རྒྱ་མི། འོ་བྱས། འདུ་ཁང་ནང་གདུང་རྟེན་ཞིག་བཞེངས་རྒྱུར་ནང་རྟེན་ཞིག་གསོལ་རས་གནང་རོགས་ཞེས་སྐུ་ཚབ་ཚོར་རེ་འདུན་ཞུས་པ་དང་། མ་ཎི་དྲིལ་བུ་དང་བྱིན་རྟེན་སོགས་ཕུལ་བ་དང་། དགེ་འདུན་པ་300ཡོད་སྐོར་ཡོད་པ་དང་། རྣམ་འགྲེལ་སོགས་ཀྱི་སློབ་ཁྲིད་བྱེད་ཀྱི་འདུག་གཞུང་ཆེན་བཀའ་པོད་ལྔའི་འཛིན་གྲྭ་སོ་སོ་བྱས་ནས་རྩོད་གྲྭ་ཚུགས་པའི་སྐབས་འཁེལ་བར་རྩོད་ཤུགས་ཆེན་པོ་འདུག་འོ་ད་དེ་དུས་ད་དགོན་པའི་གདུང་རྟེན་འདི་འདྲ་གནང་རོགས་གནང་ཟེར་དུས། ད་གདུང་རྟེན་ལ་མ་ཎི་དྲིལ་བུ་དང་དེ་འདྲ་ཕུལ་བ་ཡིན། ད་སྤྱིར་བཏང་གི་རྩོད་པ་རྩོད་གྲྭ་དང་སློབ་སྦྱོང་ཡག་པོ་ཡོད་ས་རེད་པ། ཨ་ནི་རྩོད་གྲྭ་དང་དེ་འདྲའི་ཚེ་གཞུང་ཆེན་བཀའ་པོད་ལྔ་ལ་རྩོད་གྲྭ་ཡག་པོ་འདུག་བྱས་པ་རེད། སྟག་ཚང་ལྷ་མོར་མཆོད་མཇལ་ཞུ་སྐབས་ཀིརྟི་རིན་པོ་ཆེ་སྐུ་ཕྲེང་ལྔ་པ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གི་དམར་གདུང་མཇལ་ཁ་ཐོབ་པ་དང་། རིག་གནས་གསར་བརྗེའི་དུས་ཟིང་སྐབས་དམར་གདུང་དེ་རང་འགུལ་གྱིས་ས་འོག་ཏུ་མི་སྣང་བར་གྱུར་པ་དང་། དུས་ཕྱིས་གནས་བབ་བཟང་དུ་འགྲོ་སྐབས་ས་འོག་ནས་ཡར་རང་གནས་སུ་ཐོན་ཚུལ་འགྲེལ་བཤད་བྱུང་བར་ངོ་མཚར་ཆེན་པོ་སྐྱེས་བྱུང་། ད་སྟག་ཚང་ལྷ་མོ་མཇལ་ཁར་འགྲོ་དུས་ཀིརྟི་རིན་པོ་ཆེ་སྐུ་ཕྲེང་ལྔ་པ་གི་ཨ་ནི་ག་རེ་ཟེར་བ་རེད། བསྟན་པའི་རྒྱལ་མཚན་མཆོག་གི་དམར་གདུང་དེ་མཇལ་སོང་། སྤྱིར་ཨ་ནི་སྔོན་མ་རྒྱ་མིའི་གི་རིག་གནས་གསར་བརྗེ་བྱས་པའི་སྐབས་ལ་སྐུ་དེ་མར་རང་བཞིན་གྱིས་མར་ས་འོག་ལ་འཛུལ་བ་བྱས། ཕྱིས་ཏིག་ཙམ་ཡག་རུ་འགྲོ་དུས་ཡང་རང་བྱུང་གི་ཡར་ཐོན་པ་རེད་ཅེས་གསུང་གི་འདུག་དེ་ཡིན་ན་ངོ་མཚར་སྐྱེ་དགོས་འདྲ་ཅིག་རེད་ཤག་ད་1378ནས་ད་བར་ཀིརྟི་རིན་པོ་ཆེ་སྐུ་ཕྲེང་11ཕེབས་ཡོད་ཅིང་། ཀིརྟི་སྐུ་ཕྲེང་11པ་བློ་བཟང་བསྟན་འཛིན་མཆོག་ད་ལྟ་བཙན་བྱོལ་དུ་སྐུ་འཚོ་བཞུགས་ཡིན་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ལས་ཁུར་ཞུས་མྱོང་བ་བཅས་བོད་བསྟན་སྲིད་ཀྱི་ཞབས་ཞུ་རྒྱ་ཆེ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། ད་ཀིརྟི་རིན་པོ་ཆེ་གི་ག་རེ་ཟེར་བ་རེད། ཀིརྟི་རིན་པོ་ཆེ་སྐུ་ཕྲེང་ག་ཚོད་བྱུང་བ་རེད་ཟེར་ན། 1374བཙུགས་ན་སྐུ་ཕྲེང་11། ད་ལྟ་སྐུ་ཕྲེང་11རེད་དོ། ཀིརྟི་རིན་པོ་ཆེ་དེ་ད་དགུང་ལོ་80ག་ཚོད་ཕེབས་ཀྱི་ཡོད་རེད། འོ་འདུག་བྱས་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་རང་ཡིན་ན་དེ་དུས་བཀའ་བློན་གྱི་མཛད་ཁུར་བཞེས་དེ་འདྲ་བྱུང་བ་རེད། གོང་ས་དགོན་ཁག་དང་ཡུལ་སྡེ་སོ་སོར་སྐྱོད་སྐབས་སྐུ་པར་དང་བྱིན་རྟེན་སོགས་མངོན་མེད་ཀྱི་ཐོག་ནས་བཀྲམ་པ་དང་། ཐུགས་སྤྲོ་སུ་བྱུང་ལ་གནས་ཚུལ་འགྲེལ་བརྗོད་ཞུ་སྒོ་གང་ཡོད་ཞུས་པ་དང་། དགོན་སྡེ་ཚང་མས་གཅིག་གྱུར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ས་གནས་དུ་ཕེབས་པ་ནས་བཟུང་དགོན་པ་ཉམས་གསོ་སོགས་གང་ཅིར་ཕན་ཐོགས་ཆེན་པོ་བྱུང་ལུགས་གསུང་བཞིན་འདུག་འོ་ད་ག་རེ་རེད་ཟེར་ན། ད་ཁོང་རྣམ་པ་ཕར་ཚུར་ཕེབས་དུས་ཨ་ནི་ས་གནས་འདྲ་མིན་ལ་ཕེབས་དུས། ད་དེ་ལྟ་དགོན་པ་མང་ཆེ་དགོན་པ་ལ་ཕེབས་འགྲོ་གི་འདུག་ཨ་ནི་ས་ཆ་རེ་དུ་ཕེབས་དུས་ཆོས་ག་རེ་མ་ཎི་རིལ་བུ་དང་ཅིག་གནས་ཚུལ་གང་པོ་འགྲེལ་བཤད་རྒྱབ། དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་ཨ་ནི་ས་ཁུལ་དེ་ཚོ་ལ་ཕེབས་དུས་ཨ་ནི་ཕན་ཐོགས་ཆེན་པོ་བྱུང་ཟེར་བྱས་འགྲེལ་བཤད་རྒྱག་གི་འདུག་ཀླུ་ཆུ་དང་རྨ་ཆུའི་ས་ཁུལ་དེ་བཞིན་འབྲོག་སྡེ་རྒྱ་ཆེ་ལ་རྟ་ནོར་ལུག་གསུམ་གྱིས་ཕྱུག་ཅིང་རྩྭ་ཆུ་དང་མེ་ཏོག་སྣ་ཚོགས་ཀྱིས་བརྒྱན་པའི་ཡུལ་ལྗོངས་ཕུན་སུམ་ཚོགས་པ་ཞིག་འདུག་བྱས་པ་རེད། ད་ཀླུ་ཆུ་དང་རྨ་ཆུ་གི་ཁོར་ཡུག་དེ་འབྲོག་སྡེ་ཡིན་པ། ཨ་ནི་རྩྭ་ཆུ་ག་རེ་ཡིན་ན་ཕུན་སུམ་ཚོགས་འདུག་ལུག་རེར་རིན་འབབ་སྒོར་40རེ་དང་། གཡག་ལ་སྒོར་500། འབྲི་ལ་སྒོར་250བཅས་བྱེད་ཀྱི་འདུག་པ་དང་། ཐོག་མར་བགོ་འགྲེམས་བྱེད་སྐབས་མི་རེར་ཕྱུགས་15རེ་སྤྲད་འདུག་ས། མི་མང་འདུ་ཚོགས་ཤིན་ཏུ་ནས་ཆེ་བ། སྐུ་ཚབ་ཚོ་ངོ་བཅར་སྐབས་ཆེ་ཆུང་མེད་པར་ངུ་མཁན་དང་ཕྱག་འབུལ་ཞུ་མཁན་བཅས་ཧ་ཅང་མང་པོ་བྱུང་། ད་ཁོ་འབྲི་གཡག་ལས་འབྲི་ལས་250། གཡག་ལས་500ཚུན་ཆད་དེ་འདྲ་རེད་ཤག་ད་ དང་པོ་ད་ཁོ་ཚོ་རུ་ཁག་ཟེར་དེ་ཡིན་གྱི་རེད། རུ་ཁག་གི་བགོ་བཤའ་རྒྱབ་དུས་མི་རེར་ཕྱུགས་50 50་སྤྲད་ཤག་ད་འབྲོག་སྡེ་རེད་བ་སྙིང་རྗེ། འོ་དེ་འདྲ་བྱས་བྱས། འོ་བྱས། དེ་ནས་མི་མཇལ་ཁ་ཡོང་མཁན་དེ་ཚོ་ངུས་དེ་འདྲས་མང་པོ་བྱེད་ཀྱི་འདུག་བྱས་པ་རེད། དེ་ཉིན་དགོང་དྲོ་འཇིགས་མེད་རིན་པོ་ཆེ་དང་གྲའུ་དཔོན་ཟེར། ངེད་གསུམ་རྡ་སར་བཅའ་བཞུགས་ཨ་མདོ་ཆོས་ལྡན་གྱི་སྤུན་མཆེད་ཟེར། བུད་མེད་ཅིག་འདུག་ཨ་མདོ་ཆོས་ལྡན་གྱི་སྤུན་མཆེད་བུད་མེད་ཅིག་འདུག་པ་དེའི་ནང་ཕྱིན་པ་དང་དེར་ནང་མི་ཚོས་ཨ་ལགས་ཁྲི་རྒན་གྱི་སྐོར་བཤད། ཁོས་ཚགས་པར་ནང་ཕྱི་སྡོད་བོད་མིར་ཟ་རྒྱུ་མེད་ལུགས་བཀོད་ཡོད་འདུག་ཟེར་ས། ཨོ་ད་ཁོང་ཚོ་དགོང་མོ་ཅིག་ཨ་ནི་གྲའུ་དཔོན་བྱས་འཇིགས་མེད་རིན་པོ་ཆེ་བྱས་ང་ཚོ་གསུམ་ག་བ་ཨ་མདོ་ཆོས་ལྡན་གྱི་སྤུན་མཆེད་བུད་མེད་ཅིག་འདུག་ཁོའི་འགྲམ་ཕྱིན་པ་ཡིན་ཁ་ལག་ཟ། ཨ་དེའི་ནང་ལ་ཨ་ལགས་ཁྲི་རྒན་གྱི་སྐོར་བཤད་སོང་། ཨ་ནི་ཁོས་ཚགས་པར་ནང་ལ་ཕྱི་སྡོད་བོད་མི་ལ་ཟ་རྒྱུ་མེད་ལུགས་དེ་འདྲ་བཀོད་ཀྱི་འདུག་རྒྱ་མིའི་ཚགས་པར་ནང་ལ། རྒྱ་མི་ཚོས་འཇིགས་མེད་རིན་པོ་ཆེ་གྲྭ་པ་ལོག་ཚུལ་བཤད་པ་དང་ཡང་སྐབས་རེ་མང་ཚོགས་ལ་དེའི་སྐོར་དྲི་ཞིབ་བྱེད་ཀྱི་ཡོད་པར། མོ་རང་ནས་རིན་པོ་ཆེ་ད་ལྟ་ཡང་གྲྭ་པ་ཡིན་ལུགས་ཀྱི་འགྲེལ་བཤད་བྱས་ལུགས་བརྗོད། ད་འགའ་ཤས་ཀྱིས་ག་རེ་རེད་ཟེར་ན་འཇིགས་མེད་རིན་པོ་ཆེ་གྲྭ་པ་མ་རེད་ཅེས་བཤད་ཀྱི་འདུག་དེ་བོད་ལ་ཡང་གནས་ཚུལ་དེ་འདུག་འདི་མོ་རང་གིས་འགྲེལ་བཤད་རྒྱག་རྒྱུ་བྱུང་བྱས་པ་རེད། དེ་ནས་འཇིགས་མེད་རིན་པོ་ཆེ་ནས་ཨ་ལགས་ཁྲི་རྒན་ཐུག་རྒྱུའི་ཐབས་ཤེས་ཁ་པར་གཏོང་རྒྱུའི་མཚན་བྱས་ཀྱང་ཐུག་མ་ཐུབ། ཁོ་རང་མ་བསྡད་པའི་སྐབས་འཁེལ་སོང་ཞེས་དང་། དེ་བཞིན་མ་འོངས་པར་རྒྱལ་བ་རིན་པོ་ཆེ་ཕེབས་རྒྱུའི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད། སྐབས་དེར་ཁོང་རང་དང་གྲའུ་དཔོན་གཉིས་ཀྱང་ཆིབས་ཞབས་ཀྱི་གྲས་སུ་ཡོང་གི་རེད་ཅེས་གྲའུ་དཔོན་ཡོད་སར་བཤད་སོང་བར་གྲའུ་དཔོན་ནས་ཀྱང་ཡིན་མདོག་མདོག་བྱས་ཏེ་རྣམ་འགྱུར་བསྟན་སོང་། ད་སྐབས་དེ་དུས་ག་རེ་བྱས་པ་རེད་ཟེར་ན། འཇིགས་མེད་རིན་པོ་ཆེ་ནས་ཨ་ལགས་ཁྲི་རྒན་ཟེར་ཏེ་ད་ཨ་ལགས་དེ་མི་ཨ་ལགས་ཁྲི་རྒན་གྱི་སྐོར་བཤད་སོང་། ཨ་ལགས་ཁྲི་རྒན་ཟེར་ཏེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་བོད་ལ་ད་གོ་དུས་དེ་ཚགས་པར་ནང་ལ་བའི་ཟ་རྒྱུ་མེད་པ་དང་དེ་འདྲ་བཤད་ཀྱི་ཡོད་ཟེར་བ། དེ་འདྲ་མང་པོ་བཤད། ཨ་ནི་ཨ་ལགས་འཇིགས་མེད་རིན་པོ་ཆེ་གྲྭ་པ་མ་རེད་ཟེར་དེ་འདྲ་བཤད་ཤག་དེ་ཡིན་དུས་མོ་རང་གིས་ད་དེ་ད་དེ་གི་གོ་ཁ་ཟེར་བ་རེད། ཨ་མདོ་ཆོས་ལྡན་གྱི་སྤུན་ཀྱག་དེ་གིས་དེ་འདྲ་མ་རེད་ཟེར་འགྲེལ་བཤད་བརྒྱབ་ཡིན། དེ་ནས་དེ་འདྲ་ཡིན་ཙང་ཨ་ནི་འཇིགས་མེད་རིན་པོ་ཆེ་ནས་ཨ་ལགས་ཁྲི་རྒན་ཐུག་རྒྱུ་ལ་ཨ་ནི་ཁ་པར་བཏང་བྱས་འབད་བརྩོན་བྱས་པ་རེད་ཁྲི་རྒན། ཡིན་ན་ཡང་ཁོ་རང་གིས་ག་རེ་གསུངས་པ་རེད། ཁོ་རང་མ་བསྡད་པའི་སྐབས་འཁེལ་སོང་ཟེར་ལབ་སོང་། དེ་བཞིན་མ་འོངས་པར་རྒྱལ་བ་རིན་པོ་ཆེ་ཕེབས་རྒྱུའི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་ཟེར། སྐབས་དེ་དུས་ཁོ་རང་དང་གྲའུ་དཔོན་གཉིས་ཀྱང་ཆིབས་ཞབས་ཀྱི་གྲས་སུ་ཡོང་གི་རེད་ཅེས་བྱས། འོ་དེ་འདྲས་བཤད་སོང་། དེ་འདྲས་ཡིན་དུས་གྲའུ་དཔོན་གྱིས་ཡིན་མདོག་མདོག་འདྲ་བོ་བྱས་བསྡད་སོང་། གུས་ནས་ཀླུ་ཆུར་བསྡད་རྒྱུན་རིང་ཟེར། ཀླུ་ཆུ་རྫོང་ནང་རྒྱ་གཞུང་གི་ལས་ཁུངས་ཁག་འདྲ་མིན་ཇི་ཡོད་ཐོ་འགོད་བྱས་པ་དང་43བྱུང་སོང་ཟེར། སྐབས་དེར་དེང་སང་ལྟར་དྲ་རྒྱ་སོགས་བརྡ་འཕྲིན་གྱི་མཐུན་རྐྱེན་མེད་སྟབས་གནས་ཚུལ་མཁོ་སྒྲུབ་བྱེད་ཁག་པོ་ཡོད་དུས་མ་འོངས་པར་དཔྱད་ཞིབ་བྱེད་མཁན་ཚོར་ཕན་ཐོགས་རེ་ཡོང་བསམ་སྟེ་ཆེད་མངགས་གོམ་བགྲོད་བྱས་ནས་ཐོ་འགོད་གཅིག་ལྕོགས་བྱས་པ་ཡིན། ད་ལས་ཁུངས་ཀྱི་སྐོར་ལ་ཁོང་རང་ཡིད་གཟབ་ཞུ་གནང་འདུག་ཕར་བས་ཅིག་ལས་ཁུངས་ག་ཚོད་ཡོད་མ་འོངས་པ་ཞིབ་འཇུག་བྱེད་ལ་ཕན་གྱི་རེད་བསམ་བྱས་བསྡོམས་པའི་43རེ་ཞིག་འདུག་ས་ཡིན་བྱས། ད་དེ་དུས་ག་རེ་བྱས་པ་རེད་ཟེར་ན། དེ་ནས་ཀན་སུའུ་གང་ཟེར་རེད། འོ་བྱས། དེ་ནས་ཚེས་26ཉིན་ཀླུ་ཆུ་ནས་དཀར་ཆུ་བརྒྱུད་ཐོན་ཏེ་དགོང་དྲོ་ལན་གྲུ་ལ་འབྱོར་པ་དང་ཕྱི་ཉིན་དེ་ལན་གྲུའི་ཁྲོམ་རར་ཕྱིན་ཏེ་ང་ཚོའི་ལྷན་དུ་ཡོང་མཁན་ཚོར་ཕྱག་རྟགས་ཆེ་བ་རྒྱ་སྒོར་15བྱས་པའི་ཆུ་ཚོད་དང་རླངས་འཁོར་གཏོང་མཁན་ཚོར་སྒོར་11བྱས་པའི་ལག་རྟགས་ལྟོ་ཕད་རེ་ཉོས་ཏེ་དེའི་ནང་ཐ་མག་སྒམ་རེ་བླུགས་ཏེ་ཕུལ་བ་ཡིན་ཟེར། མོ་ཊ་བཏང་མཁན་དང་ཁོ་ཚོ་ལ་ཕྱག་རྟགས་ག་རེ་ཡོད་པས་འོ་དེ་གསལ་པོ་འདུག་ཉིན་རྒྱབ་དགོན་པ་ཞིག་ལ་ལྟ་སྐོར་དུ་འགྲོ་སྐབས་བླ་བྲང་ནས་ཐོན་རྗེས་ང་ཚོ་ཐུག་འཕྲད་བྱེད་མི་རེ་ཟུང་ལ་རྒྱ་མིས་ང་ཚོ་དང་ཐུག་འཕྲད་བྱེད་དགོས་དོན་ཇི་ཡིན་རྩད་འདྲི་ནན་པོ་བྱས་ཡོད་པ་ཤེས་རྟོགས་བྱུང་ཟེར། ད་བྱས་ཙང་ཁོ་ཚོ་ཟུར་ལ་མཇལ་འཕྲད་བྱེད་མཁན་དེ་ཚོ་ཁོ་ཚོས་བཙིར་གྱི་ཡོད་རེད་རྒྱ་མིས། ཚེས་28དགོང་དྲོ་ཆུ་ཚོད་4པར་ཀན་སུའུ་ཞིང་ཆེན་ཁོངས་ལྟ་སྐོར་བྱས་པའི་ཕྱོགས་བསྡོམས་བཞུགས་མོལ་ཚོགས་འདུ་འཚོགས་པ་དང་ཚོགས་འདུའི་ནང་ཞུགས་མཁན་ཀན་སུའུ་མི་རིགས་ལས་ཁུངས་ཀྱི་ཀྲུའུ་རེན་དང་ཀྲུའུ་ཞི་གཞོན་པ་ཅོ་ནེ་རྡོ་རྗེ་ཚེ་བརྟན། འཐབ་ཕྱོགས་གཅིག་གྱུར་པུའུ་ཡི་ཚོན་ཀྲང་ཁྲེན་ཙུའུ་མཉམ་ཡོང་མཁན་དང་པེ་ཅིང་དང་ཀན་སུའུ་ཞིང་ཆེན་གྱི་ལས་བྱེད་ཁག་ཅིག་བཅས་འདུག་ཟེར་བ་རེད། ད་ཁོ་ཚོ་ཚེས་24ནང་ཀན་སུའུ་ཞིང་ཆེན་ལྟ་སྐོར་ལ་ཕྱིན་པའི་ཕྱོགས་བསྡོམས་ཀྱི་ཚོགས་འདུ་ཚོགས་པ་རེད། འོ་བྱས། ཀན་སུའུ་ཀྲུང་རེན་ནས་གསུངས་དོན། ད་ལམ་ཀན་སུའུ་ཁུལ་སྤྱི་ལེ་3000མ་ཟིན་ཙམ་གྱི་སར་ཕེབས་སྐྱོད་གཟིགས་སྐོར་གནང་བ་བཞིན་སྐྱོན་དང་ནོར་འཁྲུལ་ཇི་བྱུང་གི་གནས་ཚུལ་གསལ་པོ་གསུང་དགོས་གསུངས་པར། སྐུ་ངོ་ཀུན་བདེ་གླིང་ནས་ད་ལམ་ང་ཚོར་ཞིང་ཆེན་དང་རྫོང་སོ་སོའི་གནས་ཚུལ་མཁོ་སྤྲོད་མ་བྱུང་སྟབས་གནས་ཚུལ་རེ་བ་བྱས་པ་ནང་བཞིན་ཤེས་རྟོགས་མ་བྱུང་། མང་ཆེ་བ་དགོན་སྡེ་ཁག་ལ་བསྐྱོད་པ་བཞིན་ཉམས་གསོ་བྱེད་བཞིན་འདུག་ཀྱང་མང་པོ་ལ་རོགས་རམ་མེད་པ་དང་དེ་སྔའི་དགོན་པ་སོ་སོའི་ས་ཆ་ཕྱིར་མ་རག་པའི་དཀའ་ངལ་ཡོད་པ་རྣམས་ལ་འདི་དང་འདི་ཡིན་ཞེས་ར་སྤྲོད་དང་འབྲེལ་ དཀའ་ངལ་སེལ་ཐབས་གནང་རོགས་གནང་ཞེས་རེ་རེ་བཞིན་གསུངས་པ་དང་ཆགས་རེད། ད་ཁོ་ཚོ་ཚོགས་འདུ་ཚོགས་བྱས་ད་ད་ལན་ཁྱེད་རང་ཚོ་བས་ཀན་སུའུ་ཞིང་ཆེན་གྱི་དཔོན་པོ་དེ་ཚོས་ད་བས་མལ་1000 3000་ཙམ་ཞིག་ཕེབས་བྱས་གཟིགས་ག་ཕེབས་པ་རེད། ད་གནས་ཚུལ་ག་རེ་འདུག་ཞེས་ཞིབ་ཕྲ་གསུངས་ཤོག་ཟེར་དུས་ད་སྐུ་དེ་གི་སྐུ་དེ་སྐུ་དེ་ལེན་གི་ད་ཞེ་པོ་ཞེ་པོ་བཤད་ཡས་སུ་མི་འདུག་ད་རྫོང་དང་ང་ཚོ་འགྲོ་དུས་བསམ་པ་ནང་བཞིན་འགྲོ་ཡས་རག་མ་སོང་། འགྲོ་ཡས་མང་པོ་ཞིག་དགོན་པ་རེད་ཤག་དགོན་པ་མང་པོ་ཞིག་ཉམས་གསོ་བྱེད་བཞིན་པའི་སྒང་རེད། ཨ་ནི་འགའ་ཤས་ལས་དགོན་པ་འགའ་ཤས་ས་ཆ་འཕྲོག་རྒྱུ་ཚོ་སྤྲད་མི་འདུག་མ་སྤྲད་པའི་ས་ཆ་འདི་དང་འདི་རེད་བྱས་བྱས་རེ་རེ་གསུངས་སོང་། དེ་ནས་བླ་བྲང་དགོན་པར་དོན་རྐྱེན་བྱུང་བར་ས་དགོན་པར་ས་རྐྱེན་ངན་བྱུང་བར་བློ་གཡེང་ཆེ་རུང་ད་ཆ་ཉམས་གསོ་བྱེད་གཏན་འཁེལ་འདུག་པར་དགའ་བསུ་ཡོད། སྤྱིར་ཕོ་མོ་ཁྱད་མེད་ལས་བྱེད་ནང་ཡོད་པར་དགའ་པོ་བྱུང་ཞེས། འོ་ད་བླ་བྲང་དགོན་པ་ཉམས་གསོ་གནང་གི་ཡོད་པ་དེ་དགའ་པོ་བྱུང་ཟེར་ནས་ལས་བྱེད་ཡང་ཕོ་མོ་དབྱེ་མེད་མེད་པ་དགའ་པོ་འདུག་ཟེར། ད་རེས་མང་ཚོགས་ཐུག་མ་ཐུབ་ཙང་དེ་ཚོའི་གནས་སྟངས་གསལ་པོ་མ་ཤེས་པའི་སྐོར་དང་། དགོན་པ་ཁག་གི་གནས་སྟངས་ནད་ན་བ་ལྟ་བུ་ཡོད་པ་ནས་ད་ཆ་གསོ་བཞིན་པ་དེ་ཚོ་སེང་དྲག་ལྟ་བུ་ཡོང་བའི་རེ་བ་ཡོད། རྗེས་སུ་ལྟ་སྐོར་བ་དང་མང་ཚོགས་ཐུག་འཕྲད་ཡག་པོ་བྱེད་བཅུག་སྟེ་བྱེད་བཅུག་ཚེ་ས་ལྟ་སྐོར་མིང་དོན་མཚུངས་པ་ཡོང་གི་རེད། གཞི་ནས་ཚོགས་མི་ཚང་མས་སོ་སོའི་མཐོང་ཚུལ་སྦ་གསང་མེད་པ་བཤད་ཀྱི་རེད་གསུངས་པ་རེད་ས། ད་རྩ་བའི་ད་ལན་འགྲོ་དུས་དགོན་པ་དེ་ཚོ་ནི་ནད་པ་དང་གཅིག་པ་རེད། མི་དང་མ་སོང་ན་ད་ལྟ་ཏིག་ཙི་དྲག་ཡིན་པའི་སྐབས་རེད། ད་སེང་དྲག་ཡོང་བའི་རེ་བ་ཡོད་ཅག་རེད་ད། ཨ་ནི་མི་མང་ཐུག་དུས་ནི་ཞེ་དྲག་ཆུག་གི་མི་འདུག་དེ་ཡིན་དུས་གནས་ཚུལ་ཇི་མ་ཇི་བཞིན་བཤད་དཀའ་ལས་ཁག་པོ་རེད་ཤག་མ་འོངས་པ་ལྟ་སྐོར་དེ་འདྲ་ལ་ཕན་མཁན་དེ་ཚོ་ལ་གོ་སྐབས་ཡག་པོ་སྤྲད་དགོས་འདུག་བྱས་པ་ད་འདུག་བས། གྲྭ་དཔོན་ནས་གཤམ་འོག་ལས་བྱེད་ལ་ས་གནས་གཞུང་གིས་ངེས་པར་བརྟག་དཔྱད་བྱ་དགོས་འདུག་ནང་རྟེན་ལྷག་པ་རྣམས་ཡོད་ན། ནང་རྟེན་ལྷག་པ་རྣམས་ཡོད་ན་གནང་དགོས། ལོ་གཅིག་གི་དབྱར་གནས་སྐབས་བུད་མེད་དགོན་པར་ཡོང་མ་ཆོག་པ་ཡོད་རེད། དེ་ཚོ་གཟིགས་ན་ལེགས། གང་ལྟར་ཆོས་སྲོལ་དང་མི་འགལ་བ་ཞིག་ངེས་པར་དུ་དགོས་ཞེས་དང་། དེ་ནི་ཡང་གྲྭ་དཔོན་ནས་ག་རེ་བྱས་པ་རེད་ཟེར་ན། ཨ་ནི་གཞུང་གིས་ངེས་པར་དུ་གཤམ་འོག་ལས་བྱེད་ཀྱི་ས་གནས་གཞུང་གིས་ངེས་པར་དུ་བརྟག་དཔྱད་བྱེད་དགོས་འདུག་ནང་རྟེན་ལྷག་བསྡད་པ་དེ་ཚོ་ད་ཉར་བསྡད་རྒྱུ་ཟེར་གྱི་མེད་འགྲོ། སྤྲད་དགོས་རེད། དེ་ཚོ་གཟིགས་ན་ལེགས། གང་ལྟར་ཆོས་སྲོལ་དང་ག་ཚད་དེ་ནི་ག་ཚད་དབྱར་གནས་ཀྱི་དུས་སུ་བུད་མེད་དགོན་པར་ཡོང་ཆོག་གི་མ་རེད། ད་དེ་ཚོ་ཡང་ཅིག་བྱེད་དགོས་རེད་ཟེར་ལབ་ཡིན་ས་རེད། དེ་ནས་སྐལ་ལྡན་ལ་ག་རེ་བྱས་པ་རེད་ཟེར་ན། སྨན་ཁང་དང་སློབ་གྲྭ་བཅས་ནས་མི་མང་ལ་ཕན་ཐོགས་ཇི་ཡོད་མ་ཤེས། མང་ཚོགས་ཀྱི་གནས་ཚུལ་ཤེས་རྒྱུར་ས་གནས་ལས་བྱེད་ཚོས་བཀག་འགོག་བྱས་ཀྱང་ང་ཚོར་བོད་མི་ཁ་ཤས་ཐུག་པ་རྣམས་ནས་དགའ་པོ་བྱས་པ་དང་མིག་མཆི་མས་ཁེངས་པ་བཅས་ནི་གཅིག་མཚུངས་རེད། ལས་བྱེད་ཀྱི་བྱེད་སྟངས་འདིས་ང་ཚོ་ཕྱི་རྒྱལ་ལ་སྡོད་སྐབས་སྐད་ཆ་གང་གོ་བ་ར་སྤྲོད་ཡོང་གི་འདུག་ང་ཚོ་ཕྱིན་ཚར་བའི་རྗེས་ང་ཚོར་ཐུག་མཁན་ཚོར་སྐུ་ཚབ་ཚོ་ག་རེ་བྱས་ནས་ཐུག་པ། ག་རེ་ལབ་པ། ག་རེ་ཟེར་གྱི་འདུག་སོགས་དྲི་ཞིབ་བྱས་ཚེ་ཡག་པོ་མ་རེད། དེ་ལྟར་མ་གནང་རོགས་གནང་བྱས་པ་རེད། བྱས་ཙང་ད་སྐལ་ལྡན་ལགས་ཀྱིས་ག་རེ་བྱས་པ་རེད་ཟེར་ན། ད་འདི་ག་ཟེར་དགོས་རེད། ད་སྨན་ཁང་དང་སློབ་གྲྭ་འདུག་སྟེ་ཕན་ཐོགས་ག་ཚོད་ཡོད་མེད་མི་ཤེས། ད་དེ་ལྟར་ང་ཚོ་རེད། ཁྱོད་རང་ཚོ་མ་ཐུག་ཟེར་ལབ་པ་རེད། དེ་ཡིན་པ་མི་མང་འགའ་ཤས་ཐུག་བྱས་ད་ག་ཚོད་མིག་ཆུ་དང་དགའ་པོ་བྱེད་ཀྱི་འདུག་དེ་ཁྱེད་རང་ཚོ་ང་ཚོ་ཕྱིན་ཚར་བའི་རྗེས་ལ་ད་ཡང་ཁྱོད་རང་ཚོ་བཙིར་གྱི་རེད་བ། འདི་ཡིན་དུས་ང་ཚོ་ཕྱི་ལོགས་ལ་བཤད་པ་ནང་བཞིན་ར་སྤྲོད་བྱས་བྱས་ཏག་ཏག་བསྡད་ཀྱི་ཡོད་རེད། ད་བྱུང་ན་དེ་འདྲ་མ་བྱེད་རོགས་གྱིས། ཐུབ་བསྟན་བསམ་འཕེལ་ལགས་ནས་ང་ཚོ་འགྲོ་སྒོ་ལྟ་སྐོར་མ་འགྲིག་པ་དེ་མ་ཧྥུ་ཕང་གིས་ནོར་བ་རེད། མའོ་པུའུ་ཀྲང་གིས་ནོར་བ་རེད། དགོན་པ་ཡོད་པ་ཙམ་གྱིས་མི་ཕན་པར་གྲྭ་པ་ཚོས་བསླབ་པ་སློབ་གཉེར་ཡག་པོ་དགོས་པ་དང་བླ་བྲང་དགོན་པ་ནི་འགྲེམས་སྟོན་ཁང་ཞིག་ཆགས་ནས་ཕྱི་རྒྱལ་ཡོང་མིར་སྟོན་རྒྱུ་ཞིག་ཆགས་ཤག་འགྲོ་སྒོ་རེ་ཟུང་ལ་སློབ་གྲྭ་མེད་པ་དེ་འདྲ་མཐོང་བྱུང་། སློབ་གྲྭ་ཚུགས་རྒྱུ་གལ་ཆེན་པོ་རེད་ཅེས་དང་། འོ་ད་ཁོ་རང་གིས་ག་རེ་གསུངས་པ་རེད། ཡང་ཐུབ་བསྟན་བསམ་འཕེལ་ལགས་ང་ཚོ་འགྲོ་སྒོ་ལ་མ་འགྲིག་པ་དེ་མའོ་པུའུ་ཀྲང་ཁོ་རང་གི་ནོར་འཁྲུལ་རེད། ང་ཚོ་ཁྲིད་ས་དགོན་པ་ལ་ཁྲིད་པ་ཙམ་གྱིས་འགྲིག་གི་མི་འདུག་ཟེར། དགོན་པ་སློབ་གཉེར་དགོས་ཀྱི་འདུག་བླ་བྲང་དགོན་པ་འགྲེམས་སྟོན་ཁང་འདྲ་བོ་ཞིག་བཟོས་བཞག་ཤག་ད་ག་ནང་བཞིན་ས་ཁུལ་ཁ་ཤས་དེ་སློབ་གྲྭ་མི་འདུག་བྱས་པ་རེད། གུས་ནས་ཐོག་མར་ང་ཚོ་ཞིང་ཆེན་ངོ་སྤྲོད་དང་དེའི་རྗེས་ས་གནས་སོ་སོ་ངོ་སྤྲོད་མ་བྱུང་བར་བློ་ཕམ་ཡོད། དགོན་པ་12་མཐོང་བའི་ནང་ནས་ཡ་མཚན་པ་ཞིག་ལ་བླ་མ་མང་ཆེ་བ་དགོན་པར་བཞུགས་མི་འདུག་བླ་མ་དགོན་བཞུགས། བླ་མ་བཞུགས་ས་དགོན་པ་རེད། ལན་གྲུ་སོགས་ལ་ཚོགས་འདུ་གལ་ཆེའི་རིགས་ཡོད་ན་ལས། དེ་མིན་བླ་མ་དགོན་པར་བཞུགས་དགོས་རྒྱུ་ནི་གལ་ཆེན་པོ་རེད། ད་དངོས་གནས་བྱས་ན་ང་ཚོ་ཞིང་ཆེན་ངོ་སྤྲོད་བྱེད་དགོས་རེད། དེའི་རྗེས་ལ་ས་གནས་ངོ་སྤྲོད་བྱུང་མ་སོང་། ད་དེ་བློ་ཕམ་བྱུང་། མ་གཞི་དེ་ཨ་ནི་དགོན་པ་12་ཚོ་ལ་ལྟ་སྐོར་ཕྱིན་པ་རེད་དེ། བླ་མ་མང་ཆེ་ཕེབས་ཚར་ཤག་མི་འདུག་ད་བླ་མ་བཞུགས་ས་དགོན་པ་རེད་དེ། དེའི་ནང་ལ་མི་འདུག་དེ་ཡ་མཚན་རེད་ཤག་ད་དུང་ཡ་མཚན་གཅིག་ལ་བླ་བྲང་རྫོང་གི་ཆོས་ཀྱི་འགོ་ཁྲིད་དེ་བོད་མོ་སྒྲོལ་མ་ཞེས་པ་ཞིག་འདུག་དེའི་ཡོན་ཏན་གང་ཡང་ངས་མི་ཤེས། རྫོང་དེར་བླ་མ་སྤྲུལ་སྐུ་མཚན་ལྡན་མང་པོ་ཡོད་བཞིན་དུ་བུད་མེད་ཅིག་ཡོད་པ་ཡ་མཚན་བྱུང་། དེར་དགོངས་པ་བཞེས་རོགས་གནང་། ཕྲུ་གུ་འགའ་ཤས་ཀྱིས་བོད་ཡིག་མི་ཤེས་ཀྱི་མི་འདུག་སློབ་གྲྭར་བོད་ཡིག་དང་བོད་སྐད་སློབ་རྒྱུ་བཅས་ནི་གལ་ཆེན་པོ་རེད། སློབ་སྦྱོང་བྱ་རྒྱུ་དེ་སྲིད་བྱུས་དེང་རབས་ཅན་དང་མཐུན་པ་རེད། སྐལ་ལྡན་ལགས་ནས་གསུངས་པ་ལྟར་ས་གནས་ལས་བྱེད་ཚོས་ང་ཚོ་བོད་མི་ཐུག་འཕྲད་བྱ་རྒྱུར་འགོག་རྐྱེན་བཟོས་བྱུང་ས། འདི་དབུས་གཞུང་གི་བཀའ་ཡིན་པའི་ཡིད་ཆེས་མེད། གང་ལྟར་ང་ཚོ་སྡོད་སར་ཡང་འགྲོ་ཆོག་གི་མ་རེད་ཅེས་བཀའ་བཏང་བཞག་བཏང་བ་དེ་ཚོ་ང་ཚོ་ཕྱི་སྡོད་སྐབས་གང་གོ་བ་ལྟར་བོད་མི་ཚོ་རང་དབང་མེད་པར་ར་སྤྲོད་ཡོང་གི་འདུག་ ཨ་ནི་ང་ཚོ་མི་མང་དང་ཐུག་ན་གནས་ཚུལ་ག་རེ་ཡིན་མིན་ཤེས་ཐུབ་ཀྱི་རེད་ཅེས་བརྗོད་བྱས་པ་རེད། འོ་ད་ག་རེ་བྱས་པ་རེད་ཟེར་ན། ཡ་མཚན་ཅིག་ལ་ད་ལྟ་བླ་བྲང་རྫོང་གི་ཆོས་ཀྱི་འགོ་ཁྲིད་དེ་བུ་མོ་ཞིག་འདུག་ད་བུད་མེད་དེ་སློབ་སྦྱོང་ག་ཚོད་ཆོས་ཀྱི་ཤེས་ཚད་ག་དགོས་པའི་ཧ་མ་གོ། འདི་དེ་བས་ཆོས་ཀྱི་དེ་བླ་མ་དང་དེ་འདྲ་མང་པོ་ཡོད་ཀྱི་ཡོད་ཀྱི་ལ་སྐྱེ་དམན་ཅིག་བསྐོས་བཞག་ཡ་དེ། ད་སྐྱེ་དམན་དེ་ག་ཚོད་ཏིག་ཙམ་བས་དེ་མོ་ཡང་དེ་འདུག་བ། ཧུར་བརྩོན་ཆེན་པོ་འདྲ་ཞིག་འདུག་བ། འོ་དེ་ག་རེ་ཡོད་མེད་མི་ཤེས། སློབ་གྲྭ་འགའ་ཤས་ལ་བོད་སྐད་བསླབ་ཀྱི་མི་འདུག་བོད་ཡིག་བསླབ་ཀྱི་མི་འདུག་ད་གང་ལྟར་བཀའ་བསྟན་ལས་གསུངས་པ་ནང་ལྟར་རེད། ཁྱེད་རང་ཚོ་ཨ་ནི་ང་ཚོ་ཐུག་མཁན་དེ་ཚོ་ལ་དྲི་རྩད་དང་དེ་ཚོ་རེད་ཀྱི་མ་དྲི་རོགས་གྱིས། ད་དེ་ནས་འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་ནས་བླ་བྲང་དགོན་པའི་སྐོར་འགྲེལ་བཤད་དང་། དེར་རྒྱ་སྒོར་17100་གནང་རྒྱུ་དང་། ཞིང་ཆེན་ནས་སྒོར་ཁྲི་བཞི་དང་བཞི་ནས་གསུམ་བར་གནང་གི་ཡོད་པ་དང་། དེའི་སྐོར་ཕྱི་སྡོད་བོད་རིགས་ཚོ་བློ་ཕམ་དང་སེམས་ཁྲལ་བྱེད་ཀྱི་ཡོད་པར་བརྟེན། འདུ་ཁང་དེ་བཞིན་སྔར་ལས་ལྷག་པ་མི་མང་གི་འདོད་པ་དང་བསྟུན་ནས་རྒྱག་རྒྱུ་ཡིན་པ་དེ་ཁྱེད་ཚོས་གསལ་བསྒྲགས་གནང་མྱོང་ཡོད་པ་ཞུ་ཞེས་ཟེར་དེ་འདྲ་ལབ་སོང་ཞེས་ཨ་རེ་ད་ག་ཚོད། ཀན་སུའུ་ལ་གྲངས་ཉུང་མི་རིགས་40་ཡོད་པ་དང་། དེ་དག་གི་ས་ཁྱོན་ནི་ཞིང་ཆེན་གྱི་བརྒྱ་ཆ་40་ཙམ་ཟིན་གྱི་ཡོད་ཅེས་བྱས་པ་རེད། ཀན་སུའུ་ལ་ཞིང་ཆེན་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་ཁྲི་བཞི་དགུ་ཁྲི་14་19་ཡོད་པ་དང་། གྲངས་ཉུང་མི་རིགས་དང་རྒྱ་མི་རིགས་གཉིས་ཕན་ཚུན་ཁ་བྲལ་ཐབས་མེད། དེ་རྒྱལ་ཁབ་ཀྱི་རྩ་དོན་ཅིག་རེད་བྱས་པ་རེད། འོ་དེ་སྤྲེལ་རེ་བཏང་ཡ་རེད། མི་རིགས་ཀྱི་འབྲེལ་བ་གསར་པ་ཞིག་ཡོང་རྒྱུར་ཤུགས་སྣོན་རྒྱག་དགོས་པ་དང་། མི་རིགས་འདྲ་མཉམ་མེད་ན་མ་འགྲིག་ཞིང་། ནང་ཆོས་ཞིང་ཆེན་ནང་ཆོས་ལུགས་འདྲ་མིན་ཁག་ལྔ་ཁས་ལེན་བྱེད་མཁན་གྱི་མི་ཡོད་ཅིང་ས། ནང་པའི་གྲངས་འབོར་ནི་ཁྲི་30་ཡོད་ཅེས་བཤད་སོང་། འབུམ་གསུམ་ཙམ་ཞིག་ཡོད་ཅེས་དེ་འདྲ་བཤད་སོང་ཟེར་བ་ལ་ད་དེ་ག་རེད། བོད་རིགས་རྡོ་རྗེ་ཚེ་བརྟན་ནས་བཤད་དོན། སྲིད་བྱུས་དོན་ཚན་ལྔ་གཞི་བཟུང་ཐོག་ནས་བོད་མི་གང་མང་གཟིགས་སྐོར་ཕེབས་རྒྱུ་གང་ཡང་ཡོང་བ་དང་། ཕེབས་ནས་གཏན་སྡོད་བྱ་རྒྱུ་སོགས་མང་དུ་འགྲོ་བའི་རེ་བ་ཡོད། དེ་བཞིན་ཏཱ་ལའི་བླ་མ་ཡང་གཟིགས་སྐོར་ཞིག་ལ་ཕེབས་རྒྱུའི་རེ་བ་ཡོད། ད་བོད་རིགས་ཀྱི་རྡོ་རྗེ་ཚེ་བརྟན་གྱིས་ག་རེ་ལབ་སོང་། སྲིད་བྱུས་དོན་ཚན་ལྔ་གཞི་བཟུང་ཐོག་ནས་བྱས་པར་སྔོན་མ་གི་དེ། ཨ་ནི་བོད་རིགས་མང་པོ་ཅིག་དེ་ཡང་ཕེབས་པའི་རེ་བ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ཕེབས་པའི་རེ་བ་ཡོད། ཡང་ཕེབས་ནས་བརྟན་བཞུགས་གནང་ན་ཡང་དགའ་བསུ་ཞུ་གི་ཡིན། མ་འོངས་པར་གཟིགས་སྐོར་འདི་འདྲ་ཡང་སེ་ཕེབས་རྒྱུའི་རེ་བ་ཡོད་ལབ་སོང་བྱས་པ་རེད། ད་ལྟའི་ཆར་ཕྱི་རྒྱལ་ནས་འདི་ཕྱོགས་གཏན་སྡོད་བྱེད་མཁན་བོད་རིགས་ཁྱོན་ཁྱིམ་ཚང་དྲུག་ཡོད་པ་དང་། འགའ་ཤས་ལ་ར་ལུག་ཀྱང་སྤྲད་ཡོད། འགའ་ཤས་ལ་ལས་ཀ་སྤྲད་ཡོད། དམིགས་བསལ་དུས་ཆེན་ཁག་ལ་ལས་བྱེད་པ་ཚོས་ཁོ་ཚོར་ལྟ་སྐྱོང་དང་རོགས་རམ་གང་ཐུབ་བྱེད་པར་འགྲོ་གི་ཡོད། འོ་ས་མི་བཞི་ཤོག་ཁག་གི་སྤྱོད་ཚུལ་ལ་བརྟེན་ནས་རྒྱལ་ཁབ་དང་མི་རིགས་གཉིས་དུས་རིང་པོ་ཞིག་ནས་ནད་མནར་བྱུང་བ་དེ་གསོ་བཞིན་ཡོད་བྱས་པ་རེད། འོ་དེ་རེད། ད་ད་ལྟ་ཨ་ནི་ཕྱི་རྒྱལ་ནས་ད་ལྟ་ཚུར་བོད་པ་ལོག་ཡོང་མཁན་དྲུག་ཙམ་ཞིག་ཁྱིམ་ཚང་དྲུག་ཙམ་ཞིག་ཡོད་རེད། ད་ཁོ་ཚོ་ལ་ར་ལུག་ཡང་སྤྲད་ཡོད། འགའ་ཤས་ལས་ཀ་སྤྲད་ཡོད། དམིགས་བསལ་དུས་ཆེན་དེ་ཚོ་ལ་རྒྱ་མི་སྤུ་གུ་འགོ་ཁྲིད་ཚོ་ལྟ་ག་འགྲོ་གི་ཡོད་རེད་བྱས་པ་རེད། ད་ཁོ་ཚོ་དེ་ག་བ་ཡིན་ན་རེད་བ། ད་ད་ལྟའི་ཆ་ལ་ཨ་ནི་ཁོ་མི་བཞི་ཤོག་ཁག་ཟེར་རིག་གནས་གསར་བརྗེ་སྐབས་ལ་ད་རྒྱལ་ཁབ་ལ་ན་ཚ་བཟོས་ཡོད་རེད། ད་ལྟ་ཨ་ནི་ག་རེ་རེད། འདི་གསོ་བཞིན་པའི་སྐབས་རེད། འོན་ཀྱང་གཏོར་བཤིག་བྱས་པ་དེ་ཚོ་སྔར་བཞིན་ཡོང་རྒྱུ་ཤིན་ཏུ་དཀའ། དེ་བཞིན་འགོ་ཁྲིད་ཚོས་དེ་ཚོར་དོ་སྣང་བྱས་དང་བྱེད་ནུས་པ་ཐོན་ཡོད་པ། བྱས་ཀྱང་ད་དུང་ནུས་པ་ཐོན་ཡོད་པ་མ་རེད། བླ་བྲང་དགོན་པ་ནང་གི་དུས་འཁོར་གྲྭ་ཚང་ནང་དཔེ་ཆ་ཁྲི་དྲུག་ཡོད་པ་རྣམས་སྲུང་སྐྱོབ་བྱས་ཡོད་པ་རེད་ཟེར་བྱས་ད་ཁོས་འགྲེལ་བཤད་དེ་བརྒྱབ་པ་རེད། ད་58་ལོ་ནས་གྲངས་ཉུང་མི་རིགས་ས་ཁུལ་ཁ་ཤས་ལ་བཀྲ་མ་ཤིས་པ་བྱུང་ཡོད། དེ་ནི་སྔོན་གྱི་ལོ་རྒྱུས་ཀྱི་གནས་ཚུལ་རེད། དེའི་ཤུགས་རྐྱེན་བྱས་ཏེ་བོད་རིགས་སྤུན་ཟླ་ཁྲི་10་ཕྱི་རྒྱལ་ལ་ཡོད་པ་རེད་བྱས་པ་རེད། ད་58་ཀྱི་དོན་རྐྱེན་དེ་ག་རེ་རེད་ཟེར་ན། གྲངས་ཉུང་མི་རིགས་ལ་བཀྲ་མི་ཤིས་པའི་དོན་རྐྱེན་ཅིག་རེད། དེའི་དབང་གིས་ཨ་ནི་ད་བོད་པ་ཁྲི་10་ཙམ་ཅིག་འབུམ་གཅིག་ཙམ་ཕྱི་རྒྱལ་ལ་ཡོད་རེད། ད་ལྟ་ལོ་རྒྱུས་འཕེལ་རྒྱས་གསར་པར་ག་ས་འཕེལ་རྒྱས་འགྲོ་སྐབས་གནས་ཚུལ་ལ་གནས་ཚུལ་ཤུགས་རྒྱག་དགོས། རྒྱལ་ཡོངས་མི་རིགས་ཡར་རྒྱས་ཡོང་རྒྱུར་ང་ཚོས་འབད་བརྩོན་བྱ་དགོས། རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་ཀ་བྱ་རྒྱུ་དེ་ང་ཚོའི་ལས་འགན་རེད། བོད་མི་བོད་རིགས་མི་མང་རྣམས་སེམས་བག་ཕེབས་ངང་གནས་ཡོད་པ་རེད་བྱས་པ། ད་རྒྱལ་ཁབ་ཡར་རྒྱས་བཏང་ཡོད་ན་དེ་ཚོ་ང་ཚོའི་ལས་འགན་རེད། འོ་དེ་རེད། ང་ཚོས་ཕྱི་སྡོད་བོད་མི་ཁྱེད་ཚོ་ཞེ་དྲག་དྲན་གྱི་ཡོད། བཀྲ་ཤིས་བདེ་ལེགས་མི་མང་ལ་ཞུ་རོགས་གནང་བྱས་པ། ད་ཁོང་གིས་དེ་ནི་ད་སྐུ་ཚབ་ཚོས་གནས་ཚུལ་གསལ་པོ་གསུངས་པར་ཐུགས་རྗེ་ཆེ། མ་འོངས་པར་གཟིགས་སྐོར་ཡང་ཡང་ཕེབས་ན་དགོས་ལུགས་བརྗོད་ས། ཨ་ནི་ཚོགས་འདུ་ཆུ་ཚོད་4་པར་འཚོགས་ནས་7་པར་འགོར་བ་དང་། སྐུ་ཚབ་ཚོགས་མི་རྣམ་པས་སོ་སོའི་མཐོང་ཚུལ་སྦ་གསང་མེད་པར་བཤད་སྐབས་ལས་བྱེད་པ་ཚོའི་རྣམ་འགྱུར་འགྱུར་འགྲོ་བ་སོགས་བྱེད་ཀྱི་འདུག་འོ་ལགས་སོ། དེ་རིང་ད་དེ་ཙམ་རེད། ད་དེ་རིང་ཁོང་རྣམ་པ་དགོན་པ་ག་ཟེར་དགོས་རེད། དགོན་སྡེ་14་15་ཅིག་ལ་ཕེབས། 12་ཙམ་ལ་ཕེབས། ད་དགོན་པ་གི་གནས་བབ་དང་དེ་འདྲ་རྐྱང་རྐྱང་རེད། ད་དེ་ནི་རྗེས་མ་དེ་ལ་ཨ་ནི་པེ་ཅིང་ནས་མར་འགྲོ་ཡི་གི་གནས་སྟངས་དེ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག།